ལོ་93པ། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་བར་བྱེད་པའི་ཐག་རིང་ན། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དང་། བླ་མེད་རྒྱུད་བཞིན་སྒྲུབ་པ་ཡང་། དངོས་གྲུབ་རིང་བར་གྱུར་ལགས་སམ། དེ་ལྟ་ན་ནི་ཀླུ་སྒྲུབ་དང་། འཕགས་ལ་སྤར་སྨོད་མཛད་དེ་ཅི། འདི་དྲིས་པ་དེ་དྲིས་པའི་གཞི་སྡོམ་གསུམ་ནང་ལ། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་བར་བྱེད་ན་དངོས་གྲུབ་རིང་ཟེར་བའི་འདིའི་ཚིག་དེའི་སྟེང་དུ་ཨ་ནི་དྲི་བ་དེ་དྲིས་པའི་གཞི་བཟུང་ནས་དྲིས་པ་རེད། ད་འདི་ཧོབ་ཏེ་ལྟ་དུས་ནི་ཚིག་ལ་འཁྲིལ་བའི་དྲི་བ་ངོ་མ་རང་རེད། ཀུན་མཁྱེན་གྱིས་གསུངས་དུས། མང་ཆེ་བ་ཚིག་ལ་འཁྲིལ་བའི་དྲི་བ་རེད་འདུག་བསམ། འདི་ཚིག་ཙམ་ལ་བསམ་བློ་བཏང་ནས་ལབ་ཀྱི་ཡོད་རེད། ཚག་དཔེ་བཞག་གི་འདུག་ཨ། འདིའི་སྒྲུབ་པ་ཡང་། འཁྲུལ་བར་བྱེད་ན་དངོས་གྲུབ་རིང་ཟེར་ཏེ། རྒྱུད་སྡེ་བཞིའི་སྒྲུབ་པ་དེ་ཚོ་རྒྱུད་སྡེ་ནང་ཕན་ཚུན་དཀྲུགས་ནས་ཉམས་སུ་བླངས་ན། རང་རང་གི་དངོས་གྲུབ་ཐོབ་ཡས་ཐག་རིང་པོ་ཆགས་འགྲོ་གི་རེད་ཟེར་གསུངས་པ་རེད། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་ན། འཁྲུལ་བར་བྱེད་ན་ཟེར་དཀྲུགས་པའི་དོན་དག་འདྲ་པོ་ཞིག་ད། བྱ་རྒྱུད་རང་རྐང་ལ་བླ་མེད་ཀྱི་དབང་བཞི་དང་རིམ་གཉིས་སྦྱར་བ་ལྟ་བུ་དཀྲུགས་པ་ཡིན་དུས་འཁྲུལ་བར་བྱེད་པ་རེད། ཨ་ནི་དེ་ལྟར་དུ་ཉམས་ལེན་བྱས་ན་དངོས་གྲུབ་རིང་དུ་འགྱུར་རོ། ཨ་ནི་དངོས་གྲུབ་རིང་ཟེར་དུས་ད་དངོས་གྲུབ་ཐག་རིང་པོ་ཡང་གྱུར་པ་རེད་ལ། ཐོབ་ཡ་ཡང་མེད་པ་འདྲ་པོ་གཉིས་ཀ་ཡིན་གྱི་རེད། ཡིན་ན་ཡང་དེ་ནི་བྱ་རྒྱུད་རང་རྐང་ལ། དེ་ནི་རྣལ་འབྱོར་རྒྱུད་ལྟར་བྱས་ནས། ཨ་ནི་རྒྱུད་ནང་ཕན་ཚུན་དཀྲུགས་ནས་བྱ་རྒྱུད་རང་རྐང་ལ་བདག་བསྐྱེད་ཡོད་པ་བཟོས། རྣལ་འབྱོར་རྒྱུད་ནང་བཞིན་དེ་འདྲས་བྱས་པ་ཡིན་ན་ཡང་འཁྲུལ་བར་བྱས་པ་ཡི་དངོས་གྲུབ་རིང་། ཡང་བྱ་རྒྱུད་རང་རྐང་ལ་སྤྱོད་རྒྱུད་ལྟར་དུ་བྱས་ནས། ཨ་ནི་བྱ་རྒྱུད་ཀྱི་དབང་བསྐུར་ལ་དེ་ནི་གྲངས་ངེས་མེད་པར་བཟོས་ཤེ་ན། དེ་ཡང་ད་འཁྲུལ་བར་བྱས་པ་རེད། ཨ་ནི་དེ་ནང་བཞིན་རེད་བ་ད། དེ་ནི་དེ་རེད་གང་སོ་རེད། ཨོ་ད་དེ་འདྲས་བྱས་བཞག་པ་ཡིན་ན་ཨ་ནི་དངོས་གྲུབ་རིང་པོ་རེད་གསུངས་པ་རེད། འདི་ཚིག་ལ་འཁྲིལ་ནས་ཨ་ནི་དྲི་བ་བཏང་བ་འདྲ་པོ་རེད་འདུག་ད་ག་རེ་ཟེར་ན་འདི་རྒྱུད་སྡེ་བཞིའི། འདི་རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱས་ན་ཟེར་མཁན་དེ་དཀྲུགས་པའི་དོན་དག་རེད། རྒྱུད་སྡེ་བཞིའི་སྒྲུབ་ཐབས་ནང་ལ་རྒྱུད་སྡེ་ནང་ཕན་ཚུན་དཀྲུགས་བཞག་པ་ཡིན་ན་དངོས་གྲུབ་ཐོབ་རྒྱུ་ཐག་རིང་པོ་ཡོད་རེད་ཟེར་བ་རེད། དེ་འདྲའི་ལབ་ཡོང་དུས་སྐབས་ལ་དེ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བ། བྱ་རྒྱུད་བླ་མེད་ལྟར་བཀྲལ་བ་དེ་ཚོ་ཡང་ཧོབ་ཏེ་བསམ་ན་དཀྲུགས་པ་འདྲ་པོ་རེད་དེ་བ་རེད། ཁོང་ཚོ་ཡང་དངོས་གྲུབ་ཐག་རིང་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡིན་ནའི་རྦད་ཁ་ཁ་རེད་དེ་ལྟ་སེལ་བཏང་སྟངས་གཅིག་པ་འདྲ་བཏང་པ་རེད། པཎ་ཆེན་ཁོ་རང་གིས་གསུང་གི་འདུག་ཧོབ་ཏེ་ལྟ་དུས་འགལ་བ་འདུག་གསུང་གི་འདུག་བྱས་ཙང་དེ་རེད། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱས་ན་དངོས་གྲུབ་རིང་ཟེར་དུས། ཨ་ནི་རྒྱུད་སྡེ་བཞི་གི་སྒྲུབ་པ་ག་འདྲ་ཅིག་ཉམས་སུ་བླངས་པ་ཡིན་ན་ཡང་། རྒྱུད་སྡེ་ནང་ཕན་ཚུན་འཁྲུལ་བར་བྱེད་པ་དེ་དཀྲུགས་ན་དངོས་གྲུབ་ཐག་རིང་པོ་རེད་ཞེས་པའི་སྐབས་སུ་ཟེར་བ་དྲི་བའི་གཞི་བཟོས་ནས། ཨ་ནི་དྲི་བ་འདི་རེད། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པས་ཐག་རིང་ན་ཟེར་ན། རྒྱུད་སྡེ་བཞིའི་སྒྲུབ་པ་ཉམས་སུ་ལེན་པའི་སྐབས་སུ་ཡང་དེ་ནི་འཁྲུལ་བར་བྱེད་པ་སྟེ། ཕན་ཚུན་དཀྲུགས་ན་དེ་ནི་ཉམས་ལེན་བྱས་པ་ཡིན་ན་ཡང་དངོས་གྲུབ་ཐག་རིང་དུ་འགྱུར་གྱི་རེད་ཅེས་གསུངས་པ་ཡིན་ན་ཟེར་བ་རེད། དེ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་ན་ཡང་དཀྲུགས་པ་འདྲ་བོ་རེད་ཟེར་བ་རེད། དེ་ལ་ཡང་དེ་ནི་དངོས་གྲུབ་ཐག་རིང་དུ་འགྱུར་གྱི་རེད་པས་ཟེར་བ་རེད། བྱ་རྒྱུད་བླ་མེད་རྒྱུད་བཞིན་དུ་སྒྲུབ་པ། བྱ་རྒྱུད་བླ་མེད་རྒྱུད་བཞིན་དུ་བཀྲལ་ནས་སྒྲུབ་པ་དེ་ཡང་། དེ་ནི་བྱ་རྒྱུད་དང་རྒྱུད་སྡེ་གོང་མ་ཕན་ཚུན་བསྲེས་ཕན་ཚུན་དཀྲུགས་བཞག་པ་འདྲ་བོ་རེད། དེ་ནི་དེ་ལ་ཡང་དངོས་གྲུབ་ཐག་རིང་པོ་གྱུར་འགྲོ་གི་རེད་པས་ཟེར་བ་རེད། ད་མདོར་ན་དེ་ད་དཀྲུགས་ཟེར་ན་དཀྲུགས་ལབ་དུས་བསྲེ་བ་དང་བསྲེ་བསྲེ་བཏང་པའི་སྐད་ཆ་རེད། ཨ་ནི་དཀྲུགས་པ་ལབ་ནའི་རེད། བསྲེ་བ་ལབ་ནའི་རེད། ད་གང་ལྟར་རྒྱུད་སྡེ་བཞིའི་སྒྲུབ་པ་ཡང་ཟེར་ན། གསང་སྔགས་རྒྱུད་སྡེ་བཞི་གི་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་སུ་འཁྲུལ་བར་བྱེད་པས་ཏེ། རྒྱུད་སྡེ་བཞིའི་ནང་ཕན་ཚུན་བསྲེས་བཞག་པ་ཡིན་ན། ཨ་ནི་ དེ་འདྲའི་བསྲེ་བཞག་པའི་སྒྲུབ་ཐབས་དེ་ཉམས་སུ་བླངས་པ་ཡིན་ན་དངོས་གྲུབ་ཐག་རིང་དུ་འགྲོ་གི་རེད་ཟེར་ནས་སྡོམ་གསུམ་ལས་གསུང་གི་འདུག་ཟེར་བ་རེད། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་ན། དེ་ནི་དངོས་གྲུབ་རིང་ཟེར་གསུངས་འདུག་འོ་ན། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་ནས་སྒྲུབ་པ་ཉམས་ལེན་བྱེད་པ་ཡིན་ན་ཡང་། དེ་ནི་རྒྱུད་ནང་ཕན་ཚུན་བསྲེས་བཞག་པ་རེད། དེ་ལ་ཡང་དངོས་གྲུབ་ཐག་རིང་དུ་འགྲོ་གི་རེད་ཟེར་བ་རེད། བྱ་རྒྱུད་བླ་མེད་རྒྱུད་བཞིན་དུ་བསྲེས་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་པ་ཡིན་ན་ཡང་རྒྱུད་ནང་ཕན་ཚུན་བསྲེས་བསྲེས་བཏང་བ་དཀྲུག་བཏང་བ་ཡིན་དུས། དེ་ལ་ཡང་དངོས་གྲུབ་ཐག་རིང་དུ་གྱུར་བ་ཨ་ནི་གྱུར་ལགས་སམ་ཟེར་ནས་གྱུར་གྱི་རེད་པས་ཟེར་ནས་ཁས་ལེན་ཐུབ་ཀྱི་ཡོད་པས་ཟེར་བ་རེད། མདོར་ན་ཐལ་འགྱུར་རེད། དེ་ལྟ་ན་ཟེར་ན་འདོད་མི་ནུས་ཞེས་པའི་དོན་དག་རེད། དེ་ནི་ད་དམ་བཅའ་ལ་འདོད་ཟེར་བ་ཡིན་ན་ད་དེ་ནི་འོ་ན་དེ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་ནས་སྒྲུབ་པ་དང་། དེ་ནས་བྱ་རྒྱུད་བླ་མེད་རྒྱུད་བཞིན་དུ་བཀྲལ་ནས་སྒྲུབ་པ་ཡང་ཆོས་ཅན། དངོས་གྲུབ་རིང་བར་གྱུར་ལགས་སམ་སྟེ། དངོས་གྲུབ་དེ་ནི་ཐོབ་པ་ལ་ཐག་རིང་པོར་གྱུར་པར་ཐལ། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱས་ན་དངོས་གྲུབ་རིང་བར་གྱུར་པ་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་དེ་ལྟ་ན་འདོད་ཟེར་བ་ཡིན་ན་འདོད་ལབ་ཐུབ་ཡས་སྐོར་ཡོད་མ་རེད་ཟེར། ག་རེ་ཟེར་ན། དེ་ནས་ཀླུ་སྒྲུབ་ཀྱིས་ག་རེ་རེད་ཟེར་དུས་གང་ལ། དེ་ནས་རྒྱ་གར་གྱི་གྲུབ་ཆེན་ཛེ་ཏར་གྱིས་བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་བཞག་པ་ཡོད་རེད། དཔེར་ན་ཚེ་དཔག་མེད་ལྷ་དགུ་ལྟ་བུ། ཨ་ནི་རྒྱ་གར་གྱི་གྲུབ་ཆེན་ཀླུ་སྒྲུབ་ཀྱིས་བྱ་རྒྱུད་བླ་མེད་བཞིན་དུ་བཀྲལ་བཞག་པ་ཡོད་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་མཛད་པའི་བྱ་རྒྱུད་ཀྱི་ལྷ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་བླ་མེད་ཀྱི་སྒྲུབ་ཐབས་སྦྱར་བཞག་པ་ཅིག་ཡོང་གི་ཡོད་རེད། འཕགས་པ་ལྷ་དཔལ་མོས་ཏེ་དགེ་སློང་མ་དཔལ་མོས་སྤྱན་རས་གཟིགས་ཞལ་11་གི་སྒྲུབ་ཐབས་ལྟ་བུ་དེ་ཨ་ནི་བྱ་རྒྱུད་བླ་མེད་དུ་བཀྲལ་བ་དེ་ཡིན་པ་གང་ཞིག་ཨ་ནི་ཁོ་ཚོ་ནི་ལམ་ནོར་བ་སྟོན་འདོད་མེད། དེ་ལ་དེ་ནི་འདོད་ལན་སྤྲད་པ་ཡིན་ན་དམ་བཅའ་ལ་ཚད་མེད་གསལ་བ་ཞུགས་འགྲོ་གི་འདུག་ཟེར་བ་རེད། འོ་ལབ་ཡས་འདི་རེད། ད་འདི་ཚིག་ལ་འཁྲི་བ་རང་རེད། ག་རེ་ཟེར་ན། བྱ་རྒྱུད་བླ་མེད་དུ་བཀྲལ་བ་དེ་དཀྲུགས་པ་མ་རེད། ཁོ་གི་འགྲེལ་པ་མ་ནོར་བ་བརྒྱབ་ནས་སྒྲུབ་ཐབས་བཟོས་པ་རེད། ཨ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བ་དེ་ཡང་དཀྲུགས་པ་མ་རེད། ཁོ་རང་ཡིན་ལུགས་ལྟར་དུ་འགྲེལ་པ་བརྒྱབ་སོང་བ་རེད། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་པར་བྱེད་ན་ཟེར་ན། བསྲེས། རྒྱུད་སྡེ་བཞི་ནང་ཕན་ཚུན་བསྲེས། ལུགས་དང་མི་མཐུན་པར་བསྲེས་བཞག་པའི་སྐད་ཆ་རེད། དེ་ཀུན་འགྲོ་དོན་འདྲ་བོ་ཡོད་མ་རེད་དེ། ཨ་ནི་ཚིག་ལ་འཁྲི་བ་ཙམ་གྱི་ཐོག་ནས་རྟགས་གསལ་བཏང་སོང་བ་རེད། མདོར་ན། རྒྱུད་སྡེ་བཞིའི་སྒྲུབ་པ་དེ་བསྲེས་བསྲེས་བཏང་ནས་དཀྲུགས་ན་དཀྲུག་སྟངས་འདྲ་བོ་ཅིག་དཔེར་ན་བྱ་རྒྱུད་རང་རྐང་། བྱ་རྒྱུད་རང་རྐང་ལ། དེ་ནས་དབང་བཞི་དང་རིམ་གཉིས་མེད་ན་ཡང་། བླ་མེད་ལ་དབང་བཞི་དང་རིམ་གཉིས་ཡོད་པ་དེ་བྱ་རྒྱུད་རང་རྐང་ལ་བསྲེས་བཞག་པ་ཡིན་ན། དེ་ནི་དཀྲུགས་པ་རེད། བྱ་རྒྱུད་རང་རྐང་ལ་དེ་ནི་བདག་བསྐྱེད་མེད་ན་ཡང་རྣལ་འབྱོར་རྒྱུད་ལྟར་དུ། དེ་ནས་བདག་བསྐྱེད་ཡོད་པ་བྱས་ནས་བསྲེས་བཞག་ན་དེས་དཀྲུགས་པ་རེད། བྱ་རྒྱུད་རང་རྐང་ལ་དབང་བསྐུར་ཚེ་གྲངས་ངེས་ཡོད་རེད་དེ། སྤྱོད་རྒྱུད་ལྟར་དུ་བྱས་ནས་གྲངས་ངེས་མེད་པར་བཟོས་ན་དེ་དཀྲུགས་བཞག་པ་རེད། དེ་འདྲའི་གི་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་དངོས་གྲུབ་རིང་ཟེར་ན་ཨ་ནི་སྐད་ཆ་བཤད་པ་རེད། འདི་རིང་ཟེར་བ་དེ་ཡང་ད་དངོས་གྲུབ་ཐོབ་ཡ་མེད་པའི་སྐད་ཆ་འདྲ་པོ་རེད། རེད་དེ་ཐག་རིང་པོ་ཅིག་ག་ལ་གང་འཚམ་ཅིག་ནས་ཐོབ་ཞེས་པའི་དོན་དག་ད་ཡིན་ས་མ་རེད། ཡིན་ན་ཡང་ད་ཚིག་ལ་འཁྲི་འགྲོ་དུས་གང་ལྟར་འཁྲུལ་པར་བྱེད་ཟེར་ཏེ་བསྲེ་བསྲེ་བཏང་པའི་སྐད་ཆ་རེད། བསྲེ་བསྲེ་བཏང་པའི་སྐད་ཆ་ཡིན་དུས། བྱ་རྒྱུད་བླ་མེད་རྒྱུད་བཞིན་དུ་དེ་ནས་གྲུབ་ཆེན་ཛེ་ར་དེ་བཀྲལ་བའི་སྐབས་ཡིན་ན་ཡང་། བསྲེ་བའི་བྱ་རྒྱུད་དང་བླ་མེད་བསྲེ་ད་བསྲེ་བ་རང་རེད། འདྲ་པོ་རང་ཆགས་རེད། ཨ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བའི་སྐབས་སུ། དཔེར་ན་ཛེ་ཏ་རི་གིས་བཀྲལ་བའི་སྐབས་སུ་བྱ་རྒྱུད་དང་རྣལ་འབྱོར་རྒྱུད་བསྲེ་བ་འདྲ་པོ་རེད་དེ། འདི་བསྲེ་ན་ཡང་བསྲེ་སྟངས་མ་འདྲ་བ་ཡིན་ལུགས་ལྟར་བསྲེ་བ་རེད། ཨ་ནི་བྱ་རྒྱུད་བླ་མེད་ལྟར་ཀླུ་སྒྲུབ་ཀྱིས་བཀྲལ་བའི་སྐབས་སུ་བསྲེ་ད་བསྲེ་བ་རེད་དེ། ཡིན་ལུགས་དང་མཐུན་པར་བསྲེས་སོང་བ་རེད། འདྲ་གི་མ་རེད་དེ། འདིའི་སྐབས་སུ་འགྲིག་ཡོང་པ་རེད། བྱས་ཙང་སྡོམ་གསུམ་ནང་ལ་ རྒྱུད་སྡེ་བཞིའི་སྒྲུབ་པ་ཉམས་སུ་ལེན་པའི་སྐབས་སུ་འཁྲུལ་བར་བྱེད་པས་ཏེ། རྒྱུད་སྡེ་བཞིའི་ནང་ཕན་ཚུན་བསྲེས་པའི་སྒོ་ནས་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་དངོས་གྲུབ་ཐག་རིང་ཟེར་ནས་གསུངས་པ་ཡིན་ན། ཨ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་ནས་སྒྲུབ་པ་ཡང་། ཨ་ནི་བྱ་རྒྱུད་དང་རྣལ་འབྱོར་རྒྱུད་བསྲེས་པ་ཡིན་དུས། དེ་ལ་ཡང་དངོས་གྲུབ་ཐག་རིང་དུ་གྱུར་པར་ཆགས་ཀྱི་རེད་པས་ཟེར་བ་རེད། བྱ་རྒྱུད་བླ་མེད་རྒྱུད་བཞིན་དུ་བསྲེས་ནས་སྒྲུབ་པ་བྱས་པ་ཡིན་ན་ཡང་ཁོ་བྱ་རྒྱུད་དང་བླ་མེད་བསྲེས་པ་ཡིན་དུས་དེ་ལ་ཡང་དངོས་གྲུབ་རིང་བར་གྱུར་པ་ཅིག་ཁས་ལེན་ཐུབ་ས་རེད་ཟེར་བ་རེད། དེ་ལྟ་ན་ནི་འོ་ཁས་ལེན་ཐུབ་ཟེར་ན། ཨ་ནི་ཁས་ལེན་ཐུབ་ཐབས་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་དུས། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་བ་ཅིག་རྒྱ་གར་གྱི་གྲུབ་ཆེན་ཛེ་ཏཱ་རི་གིས་ཨ་ནི་བཀྲལ་བའི་ཚེ་དཔག་ལྷ་དགུ་ལྟ་བུ་རེད། འདི་ཉམས་ལེན་བྱས་པ་ཡིན་ན་དེ་ནི་དངོས་གྲུབ་ཐག་རིང་དུ་འགྲོ་ཡའི་སྐོར་ཡོད་མ་རེད་ཟེར་བ་རེད། བྱ་རྒྱུད་བླ་མེད་ལྟར་དུ་བཀྲལ་བ་ཀླུ་སྒྲུབ་ཀྱིས་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྒྲུབ་ཐབས་ལྟ་བུ། བྱ་རྒྱུད་བླ་མེད་ལྟར་དུ་བཀྲལ་བ་འཕགས་པ་ལྷ་དཔལ་མོ་སྟེ་དགེ་སློང་མ་དཔལ་མོས་དེ་ནས་བཀྲལ་བཞག་པའི་སྤྱན་རས་གཟིགས་ཞལ་གཅིག་དེ་ནས་ཞལ་11་པ་ལྟ་བུ་སྒྲུབ་ཐབས་དེ་འདྲ་བོ་རེད་ཟེར་བ་རེད། ད་ག་འདྲ་བྱེད་ཀྱི་ཡིན་པ་ཞེས་པའི་ལན་ཟེར་བ་རེད། ད་འདི་ཀུན་མཁྱེན་གྱིས་མགོ་མཚུངས་ཀྱི་ལན་སྤྲད་བཞག་པ་རེད། མགོ་མཚུངས་ཀྱི་ལན་དེ་ཁ་སང་ཟེར་དེ་གཅིག་པ་རེད། ཤེས་བྱ་དགོངས་རྫོགས་ཟེར་དེ་ལན། མགོ་མཚུངས་ཀྱི་ལན། དྲི་བ་དྲིས་ལན་ཐོག་ལན་སྤྲད་པ་རེད། རྣལ་མའི་ལན་དེ་དགོས་ཀྱི་མི་འདུག་གསུངས་པ་རེད། ད་འདི་མགོ་མཚུངས་ཀྱི་ལན་ཙམ་གྱིས་འགྲིག་འགྲོ་ས་རེད་གསུངས་པ་རེད། མགོ་མཚུངས་ཀྱི་ལན་ཙམ་གྱིས་བྱས་ན་འགྲིག་འགྲོ་བ་རེད། ད་ག་རང་གོ་ཆོད་འགྲོ། ཡིན་གཅིག་མིན་གཅིག་འདི་ལ་ལན་ཟབ་རྒྱས་འདྲ་དགོས་ས་མ་རེད་ཟེར་བ་རེད། ཐོག་མར་དྲི་བ་པོ་ཁྱོད་ཉིད་ལ། ངས་མགོ་མཚུངས་ཀྱི་ལན་ཤེས་བྱ་དགོངས་རྫོགས་པ་འདི་བྲིས་ཏེ་ཟེར་བ་རེད། དེ་རེད། ཁྱོད་རང་དེ་ནས་འོ་ན་རིགས་འཆོལ་བསྒོམས་པའི་སྦྱོར་བ་ལས། རིགས་འཆོལ་བ་ཟེར་ན་རིགས་དཀྲུགས་བཞག་པ། རིགས་བསྲེས་བཞག་པ། རིགས་བསྲེས་བཞག་པ། རིགས་དཀྲུགས་བཞག་པ། རིགས་འཆོལ་བཞག་པའི་སྒོམ་པ་ཉམས་ལེན་གྱི་སྦྱོར་བ་བྱས་པ་ཡིན་ན། མཐར་དངོས་གྲུབ་ཐོབ་རྒྱུ་ཡང་མེད། ཨ་ནི། དེ་ལྟ་བུའི་རིགས་འཆོལ་བསྒོམས་པའི་སྒྲུབ་པ་པོ་མཚན་ལྡན་ཡང་རྩ་བ་ནས་མེད་པར་རྩ་རྒྱུད་བརྟག་གཉིས་ལས་གསུང་གི་འདུག་ཟེར་བ་རེད། དེ་གསུངས་པ་ཡིན་ན། དེ་གསུངས་པ་ཡིན་ན་ཡང་རྩ་རྒྱུད་བརྟག་གཉིས་ལས། དེ་ནས་སངས་རྒྱས་རྣམ་སྣང་གི་རིགས་ལ། སངས་རྒྱས་མི་བསྐྱོད་པའི་རྒྱས་བཏབ་ནས། ཉམས་ལེན་བྱེད་སྟངས་ཅིག་གསུང་གི་འདུག་དེ་ལ་ཡང་དངོས་གྲུབ་ཐག་རིང་དུ་གྱུར་བ་དང་། དེ་འདྲའི་ཉམས་ལེན་བྱེད་པའི་སྒྲུབ་པ་པོ་མཚན་ལྡན་ཅིག་ཡོད་མ་རེད་ཟེར་བ་རེད། སངས་རྒྱས་མི་བསྐྱོད་པ་ལ་སངས་རྒྱས་རྣམ་སྣང་གི་རྒྱས་བཏབ་ནས། ཨ་ནི་སྒྲུབ་པ་ཉམས་ལེན་བྱེད་སྟངས་ཅིག་ཡོད་རེད། དེ་ལ་ཡང་དངོས་གྲུབ་ཐག་རིང་དུ་གྱུར་བ་དང་། ཨ་ནི་སངས་རྒྱས་རྣམ་སྣང་ལ། དེ་ནི་སངས་རྒྱས་མི་བསྐྱོད་པ་ལ་སངས་རྒྱས་རྣམ་སྣང་གི་རྒྱས་བཏབ་ནས་སྒྲུབ་པའི་སྒྲུབ་པ་པོ་དེ་སྒྲུབ་པ་པོ་མཚན་མེད་པར་གྱུར་ལགས་སམ་ཟེར་ན་ཁྱོད་རང་ཁས་ལེན་བྱེད་ཐུབ་ས་རེད་པས་ཟེར་བ་རེད། མདོར་ན་ཐལ་འགྱུར་འདི་རེད། ཐལ་འགྱུར་རྣམ་སྣང་རིགས་ལ་མི་བསྐྱོད་པའི་རྒྱས་བཏབ་པ་དང་། ཨ་ནི་མི་བསྐྱོད་པའི་རིགས་ལ་རྣམ་སྣང་གི་རྒྱས་བཏབ་པའི་སྒྲུབ་པ་ཉམས་ལེན་ཆོས་ཅན། དེ་འདྲའི་སྒྲུབ་པ་ཉམས་ལེན་བྱས་ནས་དངོས་གྲུབ་ཐག་རིང་དུ་གྱུར་པ་དང་སྒྲུབ་པ་པོ་མེད་པར་གྱུར་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རིགས་འཆོལ་བསྒོམས་པའི་སྦྱོར་བ་ལས་དངོས་གྲུབ་མེད་ཅིང་སྒྲུབ་པ་པོ་ཡང་མེད་པར་བརྟག་གཉིས་ལས་གསུངས་པའི་ཕྱིར་ཟེར་བ་རེད། དེ་ལྟར་ནི་འདོད་ཟེར་ན་འདོད་ལན་སྤྲད་ཐུབ་ཡ་ཡོད་མ་རེད། དམ་བཅའ་ལ་འཚེ་མེད་གསལ་བ་ཞུགས་འགྲོ་གི་རེད་ཟེར། ག་རེ་ཟེར་ན། བརྟག་གཉིས་ལས། དེ་ནས་རྒྱས་བཏབ་ཚུལ་ཟེར་དུས་དེ་ནས་སངས་རྒྱས་རྣམ་སྣང་ལ་མི་བསྐྱོད་པའི་རྒྱས་བཏབ་ཚུལ། སངས་རྒྱས་མི་བསྐྱོད་པ་ལ་རྣམ་སྣང་གི་རིགས་ཀྱི་རྒྱས་བཏབ་ཚུལ་ཅིག་གསུངས། དེ་འདྲས་གསུངས་ན་དངོས་གྲུབ་ཉེ་བ་དང་སྒྲུབ་པ་མཚན་ལྡན་དུ་གྱུར་པ་ཡོད་པར་གསུངས་པ་དེ་ཅི་ཡིན་ཟེར་ན། དེ་ཁྱེད་རང་ལན་ག་རེ་སྤྲད་ཀྱི་ཡིན་པ་ཟེར་བ་དེ་དྲིས་པ་རེད། གཅིག་པ་གཅིག་རྐྱང་དྲིས་པ་རེད། དཔེར་ན་ཁོ་ལ་དང་པོ་པཎ་ཆེན་གྱིས་ཁོ་རང་གི་ཚུལ་ལབ་དུས། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་པར་བྱེད་ན་ཐག་རིང་ན། འཁྲུལ་པར་བྱེད་པས་ཐག་རིང་ན་ཞེས་ལབ་པ་ལྟར་དུ། ཕར་ལ་ཡང་རིགས་འཆོལ་བསྒོམས་པའི་སྦྱོར་བ་ལས་དངོས་གྲུབ་མེད་ཅིང་སྒྲུབ་པ་པོའང་མེད་པར་བརྟག་གཉིས་ལས་གསུངས་ན་ཟེར་ལབ་པ་རེད། ད་མགོ་མཚུངས་ཤེས་བྱ་དགོངས་རྫོགས་མ། དེ་ནས་ཡང་པཎ་ཆེན་གྱིས་ཁོ་རང་གི་བྱ་སྤྱོད་རྣལ་འབྱོར་རྒྱུད། བྱ་སྤྱོད་རྣལ་འབྱོར་རྒྱུད་བཞིན་དང་བླ་མེད་རྒྱུད་བཞིན་སྒྲུབ་པ་ཡང་དངོས་གྲུབ་རིང་བར་གྱུར་ལགས་སམ་ཞེས་པ་ལ། དེ་ནས་མགོ་མཚུངས་ཤེས་བྱ་དགོངས་རྫོགས་མ། རྣམ་སྣང་རིགས་ལ་མི་བསྐྱོད་དང་མི་བསྐྱོད་རིགས་ལ་རྣམ་སྣང་གི་རྒྱས་བཏབ་ཚུལ་ལ་དངོས་གྲུབ་དང་སྒྲུབ་པ་མེད་པར་གྱུར་ལགས་སམ་ཟེར་ནས་ཕར་ལབ་པ་རེད། ཡང་པཎ་ཆེན་རིན་པོ་ཆེས་དེ་ལྟར་ན་ནི་ཀླུ་སྒྲུབ་དང་འཕགས་པ་ལྷ་པའི་འཕགས་ལྷ་དཔལ་མོས་མཛད་དེ་ཅི་ཞེས་པ་ལ། མགོ་མཚུངས་ཤེས་བྱ་དགོངས་རྫོགས་མ། དེ་ལྟར་ན་ནི་བརྟག་གཉིས་ལས་རྒྱས་བཏབ་ཚུལ་དེ། དགེ་ཐབས་ཚུལ་དེ་གསུངས་ཏེ་ཅི་ཟེར་ལབ་པ་རེད། གཅིག་པ་གཅིག་རྐྱང་ལབ་པ་རེད། འོ་ཅེ་ཕར་བྲིས་ཀྱི་ཡིན་ཟེར། དགེ་ཐབས་ཟེར་ན་དེ་དང་དེའི་ངོ་བོ་ཡིན་པའི་དོན་དག་རེད། དགེ་སྐབས་ཟེར་ན་དེ་ནི་དེ་ལྟར་དུ་བཀྲལ་བའི་དོན་དག་རེད། བྱས་ཙང་བླ་མེད་བྱ་རྒྱུད་ལ་བླ་མེད་ཀྱི་དགེ་སྐབས་ཟེར་ན། བྱ་རྒྱུད་བླ་མེད་ལྟར་དུ་བཀྲལ་བའི་དོན་དག་རེད། ད་ལྟ་འདིའི་སྐབས་སུ་རྣམ་སྣང་གི་རིགས་ལ་མི་བསྐྱོད་པའི་རྒྱས་གདབ་ཟེར་ན། དེ་ནི་རྣམ་སྣང་གི་རིགས་དེ་ངོ་བོ་མི་བསྐྱོད་པ་ཡིན་པའི་དོན་འདྲ་པོ་རེད། འདི་ཁ་ཁ་རེད་བ། དེ་རེད། དཔེ་བྲིས་ཡིན་ཟེར་བ་རེད། ད་དེ་ལན་ག་རེ་སྤྲད་ན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནས་ཚུར་ལ་ལན་འདི་སྤྲད་སྲིད་ཀྱི་རེད་ཟེར། གལ་ཏེ་དེ་རིགས་མ་འཆོལ་བར་ཡིན་ནོ་ཟེར་ན། འོ་ད་དེ་འགྲིག་གི་འདྲ་གི་མ་རེད་ཟེར་བ་རེད། འདི་ཁྱེད་རང་གིས་འདི་ལབ་མདོག་ཁ་པོ། གལ་ཏེ་བརྟག་གཉིས་ལས་དེ་ནས་རྣམ་སྣང་གི་རིགས་ལ་མི་བསྐྱོད་པའི་རྒྱས་བཏབ་པ། མི་བསྐྱོད་པའི་རིགས་ལ་རྣམ་སྣང་གི་རྒྱས་བཏབ་པ་དེ། དེ་ཉིད་རིགས་མ་འཆོལ་བར་རྒྱས་བཏབ་པ་རེད། རིགས་མ་འཆོལ་བར་རྒྱས་བཏབ་པ་རེད། འདི་རིགས་འཆོལ་ག་ནས་ཡིན་ལབ་ན་གཅིག་པ་རེད། འོ་ན་གཞན་གྱིས་ཀྱང་སྟེ། བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བ། དཔེར་ན་ཛེ་ཏཱ་རིའི་ཚེ་དཔག་ལྷ་དགུ་ལྟ་བུ། བྱ་རྒྱུད་དེ་ནི་བླ་མེད་ལྟར་བཀྲལ་བ། དཔེར་ན་ཀླུ་སྒྲུབ་ཀྱིས་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྒྲུབ་ཐབས་ལྟ་བུ་དེ་ཉིད་ཀྱང་སྒྲུབ་པ་མ་འཁྲུལ་བ་རེད། སྒྲུབ་པའམ་སྒྲུབ་ཐབས་མ་འཁྲུལ་བ་རེད། དེ་ཉམས་ལེན་བྱས་ན་ཡང་མ་འཁྲུལ་བ་རེད། ཞེས་ཕར་ལ་བརྗོད་པ་ཡོད་དོ། ཞེས་ཕར་ལ་བརྗོད་དགོས་རེད་ཟེར་བ་རེད། ད་མདོར་ན་དེ་ནས་ག་སོ་རེད། རྒྱུ་མཚན་གང་བཀོད་ཀྱང་ཟེར་བ་ད་རྣམ་སྣང་ལ་རིགས་ལ་མི་བསྐྱོད་པའི་རྒྱས་བཏབ་པ། མི་བསྐྱོད་པའི་རིགས་ལ་རྣམ་སྣང་གི་རྒྱས་བཏབ་པའི་ཚུལ་འདི་ལ་དེ་ནས་སྐྱོན་མེད་པ་འགྲིག་པའི་རྒྱུ་མཚན་གང་བཀོད་ཀྱང་དེ་ནས། བྱ་རྒྱུད་བླ་མེད་ལྟར་བཀྲལ་བ་དང་བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བ་དེ་ལ་ཡང་མཚུངས་པ་རེད་ཟེར་བ་རེད། མ་གཞི་ནས་དེ་ནས་བྱ་རྒྱུད་འདི་སྤྱོད་རྒྱུད་ལྟར་བཀྲལ་ཆོག་རྣལ་འབྱོར་རྒྱུད་ལྟར་བཀྲལ་ཆོག་བླ་མེད་ལྟར་བཀྲལ་ཆོག་གི་རེད་ཟེར་བ་རེད། བྱ་རྒྱུད་འདི་དེ་ནས་ད་བྱ་རྒྱུད་འདི་བྱ་རྒྱུད་རང་རྐང་ལྟར་ཉམས་སུ་ལེན་ཆོག་པ། བྱ་རྒྱུད་འདི་སྤྱོད་རྒྱུད་ལྟར་བཀྲལ་ནས་ཉམས་སུ་བླང་ཆོག་པ། བྱ་རྒྱུད་འདི་རྣལ་འབྱོར་རྒྱུད་ལྟར་བཀྲལ་ནས་ཉམས་སུ་བླང་ཆོག་པ། བྱ་རྒྱུད་འདི་དེ་ནས་བླ་མེད་ལྟར་བཀྲལ་ནས་ཉམས་སུ་བླང་རུང་གི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ངོར་ཆེན་གྱིས་གསུང་གི་འདུག་ཟེར་བ་རེད། དེ་འདྲའི་ག་འདྲ་རེད་ཟེར་ན། བྱ་རྒྱུད་འདི་ལ་ཡང་རྗེ་བླ་མ་རྡོ་རྗེ་འཆང་ངོར་ཆེན་ཀུན་དགའ་བཟང་པོས། ཡང་ནི་བྱ་སྤྱོད་སྤྱི་རྣམ་ལ་སོགས་པའི་སྐབས་སུ་བྱ་བའི་རྒྱུད་འདི། དེ་ནི་གསང་སྔགས་རྒྱུད་སྡེ་ཐམས་ཅད་ཀྱི་གཞིའམ་རྩ་བ། གཞི་མའམ་རྩ་བ་ཡིན་པས་ཟེར་བ་རེད། གཞི་མ་སྟེ་རྩ་བ་ཡིན་པས། དེ་ནི་ཉམས་སུ་ལེན་སྟངས་འདྲ་པོ་དེ། བྱ་རྒྱུད་རང་རྐང་གི་ཆོ་ག་ལྟར་སྒྲུབ་པ་ཉམས་ལེན་བྱེད་ཆོག་པ་ཡང་ཡོང་གི་རེད་ཟེར་བ་རེད། རང་རྐང་ཟེར་ན་རང་ངོས་ནས་ཞེས་པའི་དོན་དག་འདྲ་པོ་དེ། པཎ་ཆེན་ངག་དབང་ཆོས་གྲགས་ཀྱིས་རང་རྐང་ཟེར་དེ་ལ་ཁོ་ན་ཞེས་པའི་འགྲེལ་བ་ཅིག་བརྒྱབ་འདུག་དེ་ལྟར་དུ་བྱས་ནས་གོང་དུ་བ་ཁ་ཤས་ལ་ཕྱིན་པ་ཡིན། ཨ་ནི། མཚམས་མཚམས་ལ་ཏག་ཏག་སླེབས་བསྡད་མཁན་བཟོ་ཅིག་མཚམས་མཚམས་ལ་ནི་དཀའ་ལས་ཁག་པོ་འདྲ་ཆགས་བསྡད་མཁན་ཅིག་མདོར་ན་རང་རྐང་ཟེར་ན་རང་ངོས་ནས། ཨ་ནི་བྱ་རྒྱུད་རང་ངོས་ནས་བྱ་རྒྱུད་རང་ངོས་ཀྱི་ཆོ་ག་ལྟར་དུ་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཆོག་པ་ཅིག་ཡོང་གི་རེད་ལ། རྒྱུད་སྡེ་གོང་མ་ལྟར་རྒྱུད་སྡེ་གོང་མའི་ཆོ་ག་ལྟར་ཏེ། ཨ་ནི་བྱ་རྒྱུད་སྤྱོད་རྒྱུད་དུ་བཀྲལ་བའི་སྒྲུབ་པ་ཉམས་ལེན་ཡོང་སྟངས། བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་བའི་སྒྲུབ་པ་ཉམས་ལེན་ཡོང་སྟངས། བྱ་རྒྱུད་བླ་མེད་ལྟར་བཀྲལ་བའི་སྒྲུབ་པ་ཉམས་ལེན་ཡོད་པ་ཡིན་དུས་རྒྱུད་སྡེ་གོང་མའི་ཆོ་ག་དང་སྒྲུབ་ཚུལ་ཡང་ཡོད་རེད་ཟེར་བ་རེད། དེ་ལྟ་བུའི་ཨ་ནི་བྱ་རྒྱུད་གཅིག་ལ་རྒྱུད་སྡེ་བཞི་ཀར་གྱི་སྒྲུབ་པ་ཉམས་ལེན་ཡོང་སྟངས་དེ་རྒྱ་གར་འཕགས་ཡུལ་གྱི་བཤད་སྲོལ་དྲི་མ་མེད་པ་རེད་ཟེར་བ་རེད། ཨ་ནི་དེ་ལྟ་བུའི་བཤད་སྲོལ་དྲི་མ་མེད་པ་དེ་རྣམས་ངོར་ཆེན་རྡོ་རྗེ་འཆང་གི་བྱ་སྤྱོད་སྤྱི་རྣམ་ལ་སོགས་པའི་སྐབས་སུ་བཀོད་ཡོད་པ་རྣམས། དེ་ནི་དྲི་བ་འདི་མ་ཐོན་སྔོན་ལ་ཤེས་དགོས་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་གལ་སྲིད་ག་རེ་ཟེར་ན། དེ་འདི་ཤེས་སོང་ན། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་བར་བྱེད་པས་ཐག་རིང་ན། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དང་བླ་མེད་རྒྱུད་བཞིན་སྒྲུབ་པ་ཡང་དངོས་གྲུབ་རིང་བར་འགྱུར་ལགས་སམ་ཟེར་བ་དེ། ཨ་ནི་རྙོག་དྲ་དེ་ཡོང་གི་མ་རེད་ཟེར་བ་རེད། མདོར་ན། དེ་ལྟ་ད་ཚིག་ལ་འཁྲུལ་སོང་བ་རེད། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་བར་བྱེད་པས་ཟེར་བ་དང་། དེ་ནི་བྱ་རྒྱུད་རྣལ་འབྱོར་རྒྱུད་དང་བཀྲལ་བ་གཉིས་པོ་དེ་དོན་དག་ཁ་ཁ་འདྲ་བོ་རེད། ད་ཏོག་ཙམ་འདྲ་བོ་རེད་རེད། བསྲེས་པའི་དོན་དག་དང་འདྲ་གི་ཡོད་རེད། གང་ལྟར་ཅིག་ག་སོ་རེད། བྱ་རྒྱུད་ རྣལ་འབྱོར་རྒྱུད་དང་བཀྲལ་བའི་སྐབས་སུ་ཡང་བྱ་རྒྱུད་དང་རྣལ་འབྱོར་རྒྱུད་བསྲེས་པ་རེད། ཨ་ནི་བྱ་རྒྱུད་རང་རྐང་ལ་དེ་ནས་རྣལ་འབྱོར་རྒྱུད་ཀྱི་བདག་བསྐྱེད་སྦྱར་བཞག་པ་ཡིན་ན་ཡང་ཁོ་བསྲེས་པ་རེད་དེ། བསྲེས་ན་ཡང་བསྲེ་ལུགས་མ་འདྲ་བ་འདྲ་བོ་ཅིག་རེད་དེ་ཡོད་རེད། བསྲེས་ན་བསྲེ་ལུགས་མ་འདྲ་བ་ཅིག་དེ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་འདྲ་གི་དེ་མ་རེད་དེ། ཡིན་ན་ཡང་ཁོ་ཚིག་ལ་འཁྲིལ་ནས་དྲི་བ་ཅིག་བཏང་སོང་བ་རེད། ད་དེ་ནས་ཀུན་མཁྱེན་གྱིས་འདི་གཉིས་ཁ་ཁ་བཟོས་པ་རེད་བ། 93པ་དང་94པ་ཟེར་ན་ཁ་ཁ་བཟོས་པ་རེད་དེ། པཎ་ཆེན་ཁོ་རང་གིས་འདི་དྲི་བ་36པ་དེ་རེད། དེ་སྔགས་སྡོམ་སྐབས་ཀྱི་དྲི་བ་36པ་དེ་དྲི་བ་གཅིག་ནང་རེད། ག་ལྟར་ད་འདི་ལན་གྱི་རྣམ་གཞག་འདྲ་པོ་དེ་ཁ་ཁ་བྱས་ནས་སྤྲད་དགོས་པ་ཡིན་དུས། དེ་ནས་ཀུན་མཁྱེན་གྱིས་ལན་དེ་ག་རེ་ཟེར་ན། འདི་གཉིས་ཀྱི་སྐད་ཆ་བཤད་སྟངས་འདྲ་པོ་དེ་ཁྱབ་ཆེན་པོ་ཞིག་ཡོད་རེད། བྱས་ཙང་སྐད་ཆ་ལན་དེ་ཁྱབ་ཆེན་པོའི་ཐོག་ནས་སྤྲད་དགོས་པ་ཡིན་དུས། ལན་གསལ་པོ་སྤྲད་དགོས་པ་ཡིན་དུས་ཁ་ཁ་བཟོས་བཞག་པ་རེད། འདིར་ཟེར་བཞག་པ་ཡིན་ས། ད་དྲི་བ་94པ་རེད། པཎ་ཆེན་ཁོ་རང་ཟེར་ན་36པ་རེད། དེ་ད་འདི་པཎ་ཆེན་ཁོ་རང་གིས་ད་དྲི་དགོས་པའི་རྒྱུ་མཚན་ནི་དངོས་ལན་དེ་ཚོ་མཉམ་དུ་བཤད་ན་རེད། ཁོ་རང་གིས་མཉམ་དུ་བཤད་བཞག་འདུག་དེ་ནས་94པ་དེ། ཐེག་པ་མཆོག་གི་རྣལ་འབྱོར་པའི་བྱ་སྤྱོད་ཆོ་ག་ད་དེ་དྲི་བའི་གཞི་འདི་རེད། དྲི་བའི་གཞི་འདི། དྲི་བའི་གཞི་འདྲ་པོ་དེ་ད་གོང་དུ་བཤད་པ་ནང་བཞིན་རེད། ག་སོ་དྲི་བའི་གཞི་འདི་དེ་ནས་ད་ལྟ་ད་འདི་སྔས་མ་དང་གཅིག་པ་རེད། དྲི་བ་93པའི་དྲི་བའི་གཞི་དང་གཅིག་པ་གཅིག་རྐྱང་རེད། དེ་ནས་རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་པར་བྱེད་ན་དངོས་གྲུབ་རིང་། བྲིས་སྐུ་མཆོད་ནས་གསོལ་བ་འདེབས། བདག་བསྐྱེད་སྒྲུབ་ཐབས་ཡོད་མ་ནས། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ནས། དེའི་ལུགས་བཞིན་མཛད་པ་ཡིན་ཟེར་བའི། ད་འདི་རེད། ཁོང་དྲི་བ་92པ། འོ་རེད། དྲི་བ་93པ་གི། དྲི་བ་93གི་དྲི་བའི་གཞི་འདི་རེད། འདི་ད་ག་རང་ད་ལྟ་དྲི་བ་དེ་ད་ག་རང་དྲི་བ་94པའི་དྲི་བའི་གཞི་རེད། བྱས་ཙང་94པ་དང་93པ་གཉིས་པོ་དེ་པཎ་ཆེན་རིན་པོ་ཆེ་དྲི་བ་གཅིག་གི་ནང་ལ་བཟོས་པ་ཡིན་དུས་དྲི་བའི་གཞི་ཡང་གཅིག་པ་གཅིག་རྐྱང་རེད། རེད། དེ་དེ་ཡིན་དུས་གང་ལ་གང་ལྟར་འདི་ན་རེད། ག་སོ་རེད། འདི་ནང་ལ་དེ་ནས། རྒྱུད་སྡེ་བཞི། སྡོམ་གསུམ་ནང་ལ་རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་པར་བྱེད་ན་དངོས་གྲུབ་རིང་ཟེར་དུས། རྒྱུད་སྡེ་བཞི་གི་ཉམས་ལེན་བསྲེས་ནས་བྱས་པ་ཡིན་ན་དངོས་གྲུབ་ཐག་རིང་པོ་རེད་བཤད་ཡོང་དུས་སྐབས་ལ། དེ་ནས་ད་བྱ་རྒྱུད་བླ་མེད་ལྟར་བཀྲལ་མི་ཆོག་པ་འདྲ་པོ་ཅིག་བཤད་ཡོད་པ་རེད། བླ་མེད་ཉམས་ལེན་བྱེད་མཁན་གྱིས་ཡང་ད་འདིའི་སྐབས་སུ་བླ་མེད་ཉམས་ལེན་བྱེད་མཁན་གྱིས་ཡང་བྱ་རྒྱུད་ཀྱི་ཉམས་ལེན་བྱེད་མི་རུང་བ་འདྲ་པོ་ཅིག་བཤད་ཡོད་པ་རེད། དེའི་བཤད་པ་ཡིན་དུས་ཨ་ནི་འདི་ལ་དྲི་བའི་གཞི་བྱུང་བ་རེད། ག་རེ་ཟེར་ན་ད་ལྟ་འདི་རེད། ག་སོ་རེད། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་པར་བྱེད་ན་དངོས་གྲུབ་རིང་། བྲིས་སྐུ་མཆོད་ནས་གསོལ་བ། བདག་བསྐྱེད་སྒྲུབ་ཐབས་ཡོད་པ་ནས། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ནས། དེའི་ལུགས་བཞིན་མཛད་པ་ཡིན་ཞེས་པའི་སྐབས་སུ། བྱ་རྒྱུད་དེ་ནི་བླ་མེད་ལྟར་བཀྲལ་ན་ཡང་། ད་དངོས་གྲུབ་རིང་འགྲོ་བ་ལྟ་བུ་ཅིག་བཤད་སོང་བ་རེད། བླ་མེད་ཉམས་ལེན་བྱེད་མཁན་གྱིས་བྱ་རྒྱུད་ཉམས་ལེན་བྱས་ན་ཡང་། ཁོ་བསྲེས་པ་ཡིན་དུས་དངོས་གྲུབ་རིང་བ་འདྲ་བོ་ཅིག་བཤད་སོང་བ་རེད། ད་དེ་འདྲ་ཡིན་དུས་དེ་ནས་ད་འདིའི་སྐབས་སུ་དེ་ནས་ད་བླ་མེད་ཉམས་ལེན་བྱེད་མཁན་ཅིག་གིས་བྱ་རྒྱུད་ཀྱི་ཉམས་ལེན་བྱེད་ཆོག་དང་མི་ཆོག་ཟེར་བའི་སྐད་ཆ་ཅིག་ཐོན་གྱི་ཡོད་རེད། ད་དངོས་བསྟན་ལ་བསམ་བློ་བཏང་ན། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་པར་བྱེད་པས་དངོས་གྲུབ་རིང་ཟེར་དུས། བླ་མེད་ཀྱི་ཉམས་ལེན་བྱེད་མཁན་གཅིག་བྱ་རྒྱུད་ཀྱི་ཉམས་ལེན་བྱས་ན་དངོས་གྲུབ་རིང་འགྲོ་བ་འདྲ་བོ་ཅིག་གསུངས་སོང་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་དེ་དྲི་བའི་གཞི་ལ་བཞག་ནས་དྲི་བ་དེ་བྱུང་བ་རེད། ཐེག་པ་མཆོག་གི་རྣལ་འབྱོར་པས་ཟེར་ན་བླ་མེད་ཉམས་ལེན་བྱེད་མཁན་ལ་ཟེར་རེད། ཐེག་པ་མཆོག་གི་རྣལ་འབྱོར་པས་ཏེ། རྣལ་འབྱོར་བླ་མེད་ཀྱི་ཉམས་ལེན་བྱེད་མཁན་གཅིག་གིས། དེ་ནས་བྱ་རྒྱུད་ཆོ་ག་ཇི་ལྟར་བྱ། ད་བྱ་རྒྱུད་ཀྱི་ཆོ་ག་བཏང་ཆོག་གི་མ་རེད་པས་ཟེར་བ་རེད། ག་རེ་རེད་ཟེར་ན། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་། འཁྲུལ་པར་བྱེད་ན་དངོས་གྲུབ་རིང་ཟེར་གསུངས་འདུག་ཨང་ཟེར་བ་རེད། ཞེས་པའི་ལན་ནི་ཟེར་བ་རེད། དེ་བྱེད་ཆོག་གི་རེད་གསུངས་པ་རེད། རྗེ་ཀུན་མཁྱེན་གསུངས་པ་རེད། སྐྱོན་གི་མ་རེད་ཟེར། པཎ་ཆེན་ཁོ་རང་གིས་བྱེད་ཆོག་གི་མ་རེད་ལབ་གི་འདུག་དེ་ཀུན་མཁྱེན་གྱིས་གསུངས་པ་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་རྩ་ལྟུང་འཁྲུལ་སྤོང་ལས་གསུངས་པ་རེད་ཟེར་བ་རེད། ད་རྩ་ལྟུང་འཁྲུལ་སྤོང་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་རྒྱུད་སྦྱང་དགོས་བྱུང་ན་ཡང་གལ་ཆེན་པོ་ཡིན་མཁན་ཅིག་ལྷག་པར་དུ་སྡོམ་གསུམ་སྦྱངས་པའི་སྐབས་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་དེ་བ་རེད། རྩ་ལྟུང་འཁྲུལ་སྤོང་གི་དེ་ནས་ནང་ལ་ཡོད་པའི་ལམ་ཁ་དེ་ཚོ་གཤགས་ནས་འགྲོ་མ་ཐུབ་ན་གང་ལྟར་ཡང་དེ་ནས་སྡོམ་གསུམ་ལ་འགག་བསྡད་མཁན་ཅིག་རེད་དེ་བ་རེད། དཔེར་ན་གངས་གཤགས་ནས་འགྲོ་དགོས་པ་ནང་བཞིན། ལམ་ཁ་བཟོས་ནས་འགྲོ་དགོས་པ་ནང་བཞིན། ད་ང་ཚོ་དྲིན་ལན་དེ་ཡང་དེ་ནི་ལམ་བཟོས་ལམ་གཤགས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནི་བྱས་དེ་ནང་བཞིན་རེད། རྩ་ལྟུང་འཁྲུལ་སྤོང་འདི་གསུངས་འདུག་ཟེར། རྩ་ལྟུང་འཁྲུལ་སྤོང་ལས་གསུངས་ཡོད་རེད་ཟེར། དེ་ག་བ་གསུངས་པ་རེད་ཟེར་ན། རྩ་ལྟུང་འཁྲུལ་སྤོང་གི་རྩ་ལྟུང་བརྒྱད་པ་བཤད་པའི་སྐབས་སུ་གསུངས་པ་རེད། དེའི་སྐབས་སུ་དེ་ནས་བདག་གི་ལུས་ནི་སངས་རྒྱས་ཀྱི་དཀྱིལ་འཁོར་ཡིན་པ་ལ་ཐེ་ཚོམ་མེད་པར་བྱས་ལ། རེ་ཞིག་བདེ་བར་གཤེགས་པས་གསུངས་པའི་ཆོ་ག་འདི་ལྟ་བུ་ལ་འཇུག་པ་ནི་ཐེ་ཚོམ། འཇུག་པ་ནི་སྐྱོན་མེད་དེ། བདེ་བར་གཤེགས་པས་གསུངས་པའི་ཕྱིར་ཞེས་སངས་རྒྱས་ལ་མཆོག་ཏུ་དད་པས་གནས་སྐབས་ཀྱི་གཉུག་མར་གནས་པ་ལ་འཇུག་པ་ནི་སྐྱོན་མེད་དོ་ཞེས་གསུངས་པ་རེད། ད་འདིའི་སྐབས་ལ་བཤད་པ་རེད་ཟེར་བ་རེད། ད་འདི་མ་གཏོགས་འགྲོ་ས་རྩ་ནས་མེད་དེ་འདི་ཡིན་ས་རེད། གང་ལྟར། རྩ་ལྟུང་འཁྲུལ་སྤོང་གི་སྐབས་སུ་བླ་མེད་ཀྱི་ཉམས་ལེན་པ་ཅིག་གིས་བྱ་རྒྱུད་ཀྱི་ཆོ་ག་ཉམས་ལེན་བྱེད་རུང་བ་ཅིག་རྩ་ལྟུང་བརྒྱད་པའི་སྐབས་སུ་ཡོད་གསུང་ཡས་དེ་འདི་ཡིན་ས་རེད། ད་དང་པོ་འདིར་གལ་ཆེ་ཤོས་དེ་འདིའི་སྐབས་ལ་རང་ལུས་སངས་རྒྱས་ཡིན་པ་ལ་ཡིད་ཆེས་100%ཐམ་པ་ཡོད་མཁན་ཅིག་གིས་ཨ་ནི་བྱ་རྒྱུད་ཀྱི་སྨྱུང་གནས་ཀྱི་ཆོ་ག་ལྟ་བུ་ཅིག་སངས་རྒྱས་ཀྱིས་གསུངས་པ་ཡིན། ཁོ་ཉམས་ལེན་བྱས་ན་ཡང་མ་འགྲིག་པ་ཡོད་ཀྱི་མ་རེད་བསམ་ནས། སངས་རྒྱས་ལ་ཡིད་ཆེས་དད་པ་ཡོད་བཞིན་པའི་ཐོག་ནས་གནས་སྐབས་སྨྱུང་གནས་ལྟ་བུའི་ཉམས་ལེན་བྱས་ན་ཡང་སྐྱོན་ཡོད་མ་རེད། རྩ་ལྟུང་ཕོག་གི་མ་རེད་གསུངས་པ་རེད། བྱས་ཙང་འདི་གསུངས་པ་ཡིན་དུས་དེ་ལྟ་བུ་ལ་དེ་ལྟ་བུ་གསལ་བར་གསུངས་ཡོད་པས་ཨ་ནི་རྩ་ལྟུང་འཁྲུལ་སྤོང་དེར་གཟིགས་ཤིག་ཟེར་བ་རེད། ཨ་ནི་རྩ་ལྟུང་འཁྲུལ་སྤོང་ལ་རྩ་ལྟུང་འཁྲུལ་སྤོང་ནང་དུ་དེ་ལ་ཟེར། རྩ་ལྟུང་འཁྲུལ་སྤོང་དེ་ལ་ཡིད་མི་ཆེས་སོ། རྩ་ལྟུང་འཁྲུལ་སྤོང་དེ་ངས་ཁས་ལེན་བྱེད་ཀྱི་མེད། འདི་ལ་ཡིད་ཆེས་མེད་ཟེར་ན། འོ་ན་འམ་བུས་ཞུས་པ་ལ་དེ་ལས་ཀྱང་ཐུགས་མི་ཆེས་པས། འོ་ན་ད་འམ་བུས་དེ་ང་ཚོས་ཞུས་པ་ལ་ཡང་ཨ་ནི་དེ་ལས་ཀྱང་ཐུགས་ཡིད་མི་ཆེས་པ་དེ་ཡིན་ཤག་ཤག་རེད། དེ་ནི་ཡིན་ཤག་ཤག་རེད། དེ་ནི་ད་དེ་ནི་ཞུ་དགོས་གལ་མི་འདུག་ཨང་ཟེར་བ་རེད། ཧེ་ཧེ་ཟེར་དུས་ད་དེ་ནི་ཧ་ཅང་ཐལ་སོང་བ་རེད་ཟེར་བ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་ལྟ་བུ་གཅིག་ལ་ཡང་ཡིད་ཆེས་མ་བྱས་ན་དེ་ནི་ཡིད་ཆེས་བྱེད་སའི་གི་གནས་རྙེད་ཀྱི་མ་རེད་ཟེར་བ་རེད། ཨ་ནི་ཡིད་ཆེས་རྙེད་ཡིད་ཆེས་ང་ཡིད་ཆེས་ཡོད་ལབ་ན་དེ་སྐད་ཆ་ག་རེ་ཅན་དྲི་གི་ཡོད་ཟེར་བ་རེད། ཐེག་པ་མཆོག་གི་རྣལ་འབྱོར་པས་བྱ་རྒྱུད་ཆོ་ག་ཇི་ལྟར་བྱ་ཟེར་ན་ག་རེ་ཅན་དྲི་གི་ཡོད། ཡིད་ཆེས་མེད་པ་ཡིན་ས་རེད། ཡིད་ཆེས་ཡོད་ན་དྲི་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་ཧེ་ཧེ་ཟེར་དུས་ཏོག་ཙམ་དེ་ནི་མ་མཉེས་པ་གི་བརྙས་པའི་ཚིག་བེད་སྤྱོད་བྱས་པ་རེད། ད་བཞད་མོ་བཞད་སོང་བ་རེད། འོ་ད་འདིའི་སྐབས་སུ་པཎ་ཆེན་གྱིས་ཁོ་རང་གིས་ཨ་ནི་དྲིས་པའི་གཞི། དྲིས་པའི་རྒྱུ་མཚན། དེ་ནི་མ་དྲིས་པའི་སྐྱོན། དངོས་ལན་གསུམ་བཤད་ཀྱི་འདུག་བ། འདིའི་སྐབས་སུ། ད་ཁོང་གིས་དྲི་དགོས་པའི་རྒྱུ་མཚན་འདི་ཡིན་གསུངས་འདུག་ད་འདི་ང་ཚོ་དྲི་གཞི་དེ་དྲི་བའི་གཞི་དེ། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་བར་བྱེད་ན་དངོས་གྲུབ་རིང་། གྲི་གུག་ཆུ་ནས་གསོལ་བ་འདེབས། བདག་བསྐྱེད་སྒྲུབ་ཐབས་ཡོད་པ་ནི། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ནི། དེའི་ལུགས་བཞིན་མཛད་པ་ཡིན་ཞེས་པའི་ཨ་ནི་ཚིག་དེ་ཚོ་དེ་ལ་བསམ་བློ་བཏང་ནས་ཨ་ནི་ཁོང་གིས་དྲི་བ་འདི་དྲི་དགོས་པའི་རྒྱུ་མཚན་ཅིག་ཐུག་སོང་ཟེར་བ་རེད། ད་ཁོང་གིས་གསུངས་དུས་འདི་ཚིག་དེ་ལ་བསམ་བློ་བཏང་ན་སྔ་ཕྱི་འགལ་བ་ལྟ་བུ་འདུག་གསུངས་པ་རེད། ག་རེ་ཟེར་ན། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་བར་བྱེད་ན་དངོས་གྲུབ་རིང་ཞེས་པའི་སྐབས་སུ། རྒྱུད་སྡེ་བཞི་ནང་ཕན་ཚུན་བསྲེས་ན་དངོས་གྲུབ་ཐོབ་ཀྱི་མ་རེད་ཅེས་ནས་གསུངས། ཡང་འོག་ཏུ་ད་ག་རང་ལ་བདག་བསྐྱེད་སྒྲུབ་ཐབས་ཡོད་པ་ན་རྣལ་འབྱོར་རྒྱུད་རྗེས་འབྲང་ནས་ཟེར་དུས། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་བཀྲལ་བཞག་ན་དངོས་གྲུབ་ཐོབ་ཀྱི་རེད་ཅེས་གསུངས་འདུག་ཨ་ནི་ཧོབ་ཏེ་ལྟ་དུས་འགལ་བ་འདྲ་བོ་ཆགས་ཀྱི་འདུག་ཟེར་བ་རེད། རེད། ག་རེ་ཟེར་ན། རྒྱུད་སྡེ་བཞིའི་སྒྲུབ་པ་ཡང་ཟེར་བ་ལ་ཚིག་ལ་བསམ་བློ་མ་བཏང་པ་བྱས་དངོས་བསྟན་ཙམ་ལ་ཁྲིད་སོང་ན་ད་དེ་འདྲ་འདྲ་བོ་ཡོད་རེད། པཎ་ཆེན་གསུང་གི་འདུག་དྲི་དགོས་རྒྱུ་མཚན་འདི་ཡིན་ཟེར་བ་རེད། ད་ལྟ་རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པའི་དངོས་གྲུབ་རིང་། གྲི་གུག་ཆུ་ནས་གསོལ་བ་འདེབས། བདག་བསྐྱེད་སྒྲུབ་ཐབས་ཡོད་པ་ནི། རྣལ་འབྱོར་རྒྱུད་ཀྱི་དེའི་ལུགས་བཞིན་བཤད་པ་ཡིན་ཞེས་པའི་སྐབས་སུ། ཚིག་རྐང་སྔ་མ་དང་ཚིག་རྐང་ཕྱི་མ་སྔ་ཕྱི་འགལ་བ་ནང་བཞིན་མཐོང་གི་འདུག་གསུངས་པ་རེད། ག་རེ་ཟེར་ན། ཚིག་རྐང་སྔ་མ་རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པའི་དངོས་གྲུབ་རིང་ཟེར་བའི་སྐབས་སུ། རྒྱུད་སྡེ་བཞི་ནང་ཕན་ཚུན་བསྲེས་ན་དངོས་གྲུབ་ཡོད་མ་རེད་ཟེར་བཤད། ཡང་ཚིག་རྐང་ཕྱི་མ་བདག་བསྐྱེད་སྒྲུབ་ཐབས་ཡོད་པ་ནི། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ནས། དེའི་ལུགས་བཞིན་མཛད་པ་ཡིན་ཞེས་པའི་སྐབས་སུ། བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་བཀྲལ་ནས་ཨ་ནི་བདག་བསྐྱེད་ལ་སོགས་པའི་ཉམས་ལེན་བྱས་ན་དངོས་གྲུབ་ཡོད་ཟེར་ལབ་དུས་ཨ་ནི་ཚིག་སྔ་ཕྱི་འགལ་བ་ནང་བཞིན་ཅིག་མཐོང་གི་ཡོད་པ་ཡིན་དུས་ཨ་ནི་བློ་མ་བདེ་ནས་དྲི་བ་ཅིག་བཏང་དགོས་པའི་རྒྱུ་མཚན་འདིའི་ཐོག་ནས་ཡིན་ཟེར་བ་རེད། ད་མ་དྲིས་ན་སྐྱོན་ཡོད་རེད་པས་ཟེར། མ་དྲིས་ན་སྐྱོན་ཡོད་རེད། ཐལ་འགྱུར་ལེམ་ད་ཁོ་སླེབས་ཀྱི་རེད་ཟེར་བ་རེད། ཡ་ད་ཐལ་འགྱུར་དང་པོ་ག་རེ་རེད་ཟེར་ན། རྒྱུད་སྡེ་བཞིའི་སྒྲུབ་པ་ཡང་། འཁྲུལ་བར་བྱེད་པའི་དངོས་གྲུབ་རིང་ཞེས་གསུངས་ན། བྱ་རྒྱུད་རྣལ་འབྱོར་རྒྱུད་ལྟར་ཉམས་སུ་བླངས་ན་ཡང་། དངོས་གྲུབ་རིང་བར་གྱུར་པར་ཐལ། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པའི་དངོས་གྲུབ་རིང་ཞེས་འདོད་པའི་ཕྱིར་ཞེས་པའི་ཐལ་འགྱུར་གཅིག། ཡང་ཐལ་འགྱུར་གཉིས་པ། བྱ་རྒྱུད་བླ་མེད་ལྟར་ཉམས་སུ་བླངས་ན་ཡང་དངོས་གྲུབ་རིང་བར་གྱུར་པར་ཐལ། དེ་ནས་རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པའི་དངོས་གྲུབ་རིང་ཞེས་འདོད་པའི་ཕྱིར་ཞེས་པའི་ཐལ་འགྱུར་གཉིས་པ། ཐལ་འགྱུར་གཉིས་པ། དེ་ནས་རྣལ་འབྱོར་བླ་མེད་ཉམས་སུ་བླང་མཁན་གཅིག་གིས་བྱ་རྒྱུད་ཀྱི་ཆོ་ག་བྱེད་མི་ཤེས་པར་ཐལ། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་ན་དངོས་གྲུབ་རིང་ཞེས་ཁྱེད་རང་འདོད་པའི་ཕྱིར་ཞེས་པའི་ལྟ་བུའི་ཐལ་འགྱུར་སླེབས་ཡོང་གི་རེད། མ་བྲིས་ན་ཐལ་འགྱུར་དེ་ཚོ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་འདི་དེ་ཚོ་ག་ལ་ཨ་ནི་འདི་ཡོང་སྲིད་པ་འདྲ་པོ་རེད། ད་ཚིག་ལ་འཁྲིས་པ་ཡིན་ན་ཡང་། ཚིག་ལ་འཁྲིས་ན་ཡང་པཎ་ཆེན་རིན་པོ་ཆེ་གིས་ད་རྩ་བའི་ཚིག་ལ་འཁྲིས་པ་རང་རེད་འདུག། ཡིན་ན་ཡང་དམིགས་ཡུལ་དགོངས་པ་མེད་པའི་ཐོག་ནས་ཚིག་ལ་འཁྲིས་ནས་བྲིས་པ་དེ་ཡིན་ས་མ་རེད། ད་དེ་འདྲ་ཞིག་ཡོང་སྲིད་ཀྱི་རེད་བ། ཡོང་སྲིད་ཀྱི་རེད། ཐལ་འགྱུར་གསུམ་དེ་ཡོང་སྲིད་ཀྱི་རེད་བ། བྱས་ཙང་ད་མ་བྲིས་ན་ཐལ་འགྱུར་གསུམ་པོ་དེ་སླེབས་བསྡད་པ་ཡིན་དུས་དེའི་གི་དོགས་སྤོང་བྱེད་མ་ཐུབ་ལྷག་བསྡད་ཀྱི་རེད་ཟེར་བ་རེད། ད་དེ་ནས་དངོས་གནས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་སྐྱོན་གྱི་མ་རེད་ཟེར་བ་རེད། དེ་ནས་བྱ་རྒྱུད་ད་དེ་རེད་བ། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་ཉམས་སུ་བླངས་ན་དངོས་གྲུབ་རིང་བར་གྱུར་པར་ཐལ། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་ན་དངོས་གྲུབ་རིང་ཟེར་བ་དེ་སེམས་ཁྲལ་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་ཉམས་ལེན་བྱེད་མཁན་དེ། དེ་སུས་བྱེད་ཀྱི་རེད་ཟེར་ན། དེ་འདྲའི་ཆེད་དུ་བྱ་བའི་གདུལ་བྱ་དེ། རྣལ་འབྱོར་རྒྱུད་ཀྱི་གདུལ་བྱ། བྱ་རྒྱུད་ནས་བཤད་པའི། བྱ་རྒྱུད་ནས་བཤད་པའི། བྱ་རྒྱུད་ནས་བཤད་པའི་ལྷ་ལ། རྣལ་འབྱོར་རྒྱུད་ཀྱི་སྒྲུབ་ཐབས་ལྟར་ཡོད་པར་ཉམས་ལེན་བྱེད་མཁན་གང་ཟག་ཅིག་གིས་བྱེད་དགོས་ཀྱི་ཡོད་རེད། དེ་གི་དངོས་གྲུབ་ཐག་རིང་དུ་འགྲོ་གི་མ་རེད། བྱ་རྒྱུད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཁོ་ནས། བྱ་རྒྱུད་ཀྱི་ཆེད་དུ་བྱ་བའི་གདུལ་བྱ་རང་རྐང་པ་ཅིག་གིས་ཉམས་ལེན་བྱས་ན། དེ་ནི་དངོས་གྲུབ་ཐག་རིང་དུ་འགྲོ་གི་རེད། ཐལ་འགྱུར་དང་པོ་ལ་ལན་འདུག་སྤྲད་དགོས་རེད་ཟེར་བ་རེད། དེ་ནས་ད་དེ་ནས་ཐལ་འགྱུར་གཉིས་པ་དེ། ཐལ་འགྱུར་གཉིས་པ་དེ་འདི་སླེབས་འདུག། ཁོང་གིས་བྱ་རྒྱུད་དེ་ནས་བླ་མེད་ལྟར་ཉམས། བླ་མེད་ལྟར་བཀྲལ་བ་དེ་དངོས་གྲུབ་རིང་བར་གྱུར་པར་ཐལ། རྒྱུད་སྡེ་བཞིའི་སྒྲུབ་པ་ཡང་འཁྲུལ་བར་བྱེད་པའི་དངོས་གྲུབ་རིང་ཞེས་ལབ་ན། དེ་ཡང་སྐྱོན་གྱི་མ་རེད་ཟེར་བ། ག་རེ་ཟེར་ན། འདི་བྱ་རྒྱུད་བླ་མེད་ལྟར་བཀྲལ་བའི་སྒོ་ནས་ཉམས་སུ་ལེན་མཁན་དེ། བྱ་རྒྱུད་ཀྱི་ཆེད་དུ་བྱ་བའི་གདུལ་བྱ་མ་རེད། བླ་མེད་ཀྱི་གདུལ་བྱ་ཡིན་མཁན་བྱ་རྒྱུད་ནས་བཤད་པའི་ལྷ་ལ། དེ་ནས་ལྷག་པའི་ལྷ་ལ་བླ་མེད་ཀྱི་སྒྲུབ་ཐབས་སྦྱར་བ་དེའི་དབང་དུ་བྱས་པའི་ཉམས་ལེན་དེ་རེད། འདི་ཁོས་ཉམས་ལེན་བྱས་ན་ཁོ་ལ་དངོས་གྲུབ་རིང་འགྲོ་གི་མ་རེད། ཨ་ནི་དེ་འདྲའི་གི་སྒྲུབ་ཐབས་དེ་བྱ་རྒྱུད་རང་རྐང་པ། བྱ་རྒྱུད་ཀྱི་ཆེད་དུ་གྱུར་པ་གདུལ་བྱ་ཁོས་བྱས་ན་དངོས་གྲུབ་རིང་འགྲོ་གི་རེད། སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། འོ་ད་འདི་གི་འདི། དྲི་བ་ཀུན་མཁྱེན་གྱི་བཀྲལ་སྟངས་བྱས་ན་དྲི་བ་93པའི་ལན་འདྲ་བ་རེད། སྔོན་ལན་འདྲ་བ་རེད། ད་དྲི་བ་94པའི་གི་སྔོན་ལན་ག་རེ་རེད་ཟེར་དུས། ཀུན་མཁྱེན་གྱིས་བླ་མེད་ཀྱི་རྣལ་འབྱོར་ཉམས་ལེན་བྱེད་མཁན་གཅིག་གིས་བྱ་རྒྱུད་ཀྱི་ཆོ་ག་བྱེད་ཆོག་གི་རེད་གསུངས་པ་རེད། པཎ་ཆེན་རིན་པོ་ཆེས་བྱེད་ཆོག་གི་མ་རེད་གསུངས་འདུག། ད་ཁོང་གིས་གསུངས་ན་འདི་གསུང་གི་རེད། གསུངས་ནས། རྣལ་འབྱོར་བླ་མེད་ཀྱི་ཉམས་ལེན་བྱེད་མཁན་གཅིག་གིས། མཆོག་གི་དངོས་གྲུབ་ཐོབ་པའི་ཕྱིར་དུ། བྱ་རྒྱུད་ཀྱི་སྒྲུབ་པ་ཉམས་ལེན་བྱེད་ཆོག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། ཉམས་ལེན་མཆོག་ཏུ་གྱུར་པ་ཡོད་བཞིན་དུ་ཉམས་ལེན་དམན་པ་ལ་བརྟེན་དགོས་ཡས་སྐོར་ཡོད་མ་རེད་ཟེར་བ་རེད། མི་བརྟེན་དགོས་རེད། དེ་ནི་བྱ་རྒྱུད་ཉམས་ལེན་བྱས་པ་ཡིན་ན། མཆོག་གི་དངོས་གྲུབ་ཐོབ་པའི་ཆེད་དུ་བྱ་རྒྱུད་ཉམས་ལེན་བྱས་པ་ཡིན་ན་ཡང་། མཐར་ཐུག་ལ་ཕན་ཐོགས་མ། མཐར་ཐུག་བྱ་རྒྱུད་ཁོ་ཚོ་ཡང་བླ་མེད་ལ་བརྟེན་དགོས་མཁན་རེད་ཟེར་བ་རེད། རེད། ད་དེ་རེད་བ། ཅེས་གཅིག་བྱེད་དུས་ཁོ་གཉིས་དྲི་བ་དེ་ཁ་ཁ་ཆགས་སོང་བ་རེད་དེ། ད་ཡིན་ན་ཡང་དེ་ནས་ད་འདི་འདྲ་བོ་གཅིག་གི་དཔེར་ན། བླ་མེད་ཀྱི་རྣལ་འབྱོར་པ། བླ་མེད་ཀྱི་རྣལ་འབྱོར་པ་གཅིག་གིས་དམིགས་ཡུལ་མཆོག་གི་དངོས་གྲུབ་ཐོབ་པའི་ཆེད་དུ་བྱ་རྒྱུད་ཀྱི་སྒྲུབ་པ་ཉམས་ལེན་དེ་ཀུན་མཁྱེན་གྱིས་བྱེད་ཀྱི་མ་རེད། འདི་ཙམ་ལ་བསམ་བློ་བཏང་ན་ནི་ཨོ་ཙི་ཡིན་གྱི་རེད་བ། དེ་མ་གཏོགས་སྤྱིར་བཏང་ནས་བླ་མེད་ཉམས་ལེན་གཅིག་གིས་བྱ་རྒྱུད་ཀྱི་ཆོ་ག་འདོན་ཆོག་དང་མི་ཆོག་ཟེར་བའི་སྐབས་ལ་དྲི་བ་དེ་གསལ་པོ་ག་ཡོད་མ་རེད། དྲི་བ་དེ་ལ་ཐེག་པ་མཆོག་གི་རྣལ་འབྱོར་པས་བྱ་རྒྱུད་ཆོ་ག་ཇི་ལྟར་བྱ་ཟེར་ལབ་པ་མ་གཏོགས། དེ་འདྲ་ཡོད་མ་རེད། པཎ་ཆེན་ཁོ་རང་གིས་ད་ལྟ་དྲི་བ་94པའི་ལན་སྤྲད་ཡོང་དུས་སྐབས་ལ། བླ་མེད་ཀྱི་ཉམས་ལེན་བྱེད་མཁན་གཅིག་གིས་མཆོག་གི་དངོས་གྲུབ་ཐོབ་པའི་ཆེད་དུ་བྱ་རྒྱུད་ཀྱི་སྒྲུབ་པ་ཉམས་ལེན་བྱེད་དགོས་ཡ་ཡོད་མ་རེད། ག་རེ་ཟེར་ཁོ་རང་ལ་བྱ་རྒྱུད་ཀྱི་ཉམས་ལེན་ལས་ཀྱང་ཞེ་དྲག་གི་བརྒྱ་འགྱུར་གྱིས་ལྷག་པའི་བླ་མེད་ཀྱི་ཉམས་ལེན་ཡོད་བཞིན་དུ་ཉམས་ལེན་དམན་པ་ལ་བརྟེན་དགོས་ཡ་སྐོར་ཡོད་མ་རེད་གསུངས་འདུག་དེ་རེད་དེ། དྲི་བ་ནང་ལ་དེ་འདྲ་ཡོད་མ་རེད། ཐེག་པ་མཆོག་གི་རྣལ་འབྱོར་པས་བྱ་རྒྱུད་ཆོ་ག་ཇི་ལྟར་བྱ་ཟེར་ཡོད་པ་ཡིན་དུས་དྲི་བ་དེ་ལ་ཀུན་མཁྱེན་གྱི་ལན་དེ་ཏག་ཏག་རང་རེད། བླ་མེད་ཉམས་ལེན་བྱེད་མཁན་གཅིག་གིས་བྱ་རྒྱུད་ཀྱི་ཆོ་ག་སྨྱུང་གནས་ལྟ་བུ་ཅིག་བསྡད་དགོས་པའི་སྐབས་སུ་ཨ་ནི་རང་ལྷ་ཡིན་པ་ལ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད་མཁན་གཅིག་གིས་དེ་སངས་རྒྱས་ཀྱིས་གསུངས་པའི་ཆོ་ག་ཡིན་དུས་ཨ་ནི་ཉམས་སུ་ལེན་ན་ཡང་མ་འགྲིག་པ་ཡོད་མ་རེད་བསམ་བྱས་སངས་རྒྱས་ལ་ཡིད་ཆེས་བྱེད་པའི་ཐོག་ནས་བྱས་ན་འགྲིག་གི་ཡོད་རེད་ཅེས་པའི་རྗེ་བཙུན་རིན་པོ་ཆེས་རྩ་ལྟུང་བརྒྱད་པའི་སྐབས་ལ་གསུངས་འདུག་གསུངས་པ་རེད། འོ་ད་འདི་རེད། ཨ་ནི་འདི་རེད། ད་མདོར་ན་འདིའི་སྐབས་སུ་ད་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེའི་གསུང་སྟངས་བྱས་ཡོང་དུས་སྒང་ལ། རྒྱུད་སྡེ་བཞི་ཡི་སྒྲུབ་པ་ཡང་འཁྲུལ་པར་བྱེད་པས་ཞེས་པའི་གི་དེ་ལ་གསལ་བཤད་གལ་ཆེ་གི་མི་འདུག་སྟེ། དེ་ནས་བྱ་རྒྱུད་རྣལ་འབྱོར་རྒྱུད་ཅེས་བླངས་པ་དེ། བྱ་རྒྱུད་ཀྱི་ཆེད་དུ་བྱས་པའི་གདུལ་བྱས་ཉམས་ལེན་བྱས་ན་དངོས་གྲུབ་རིང་། བྱ་རྒྱུད་རྣལ་འབྱོར་རྒྱུད་བཞིན་དུ་བཀྲལ་བ་དེ། རྣལ་འབྱོར་རྒྱུད་ཀྱི་གདུལ་བྱས་ཉམས་སུ་བླངས་ན། དེ་ནི་དངོས་གྲུབ་ཐག་མི་རིང་ཟེར་འདུག་བྱ་རྒྱུད་བླ་མེད་ལྟར་དུ་བཀྲལ་བ་དེ། ཆེད་དུ་བྱས་པའི་གདུལ་བྱ་བྱ་རྒྱུད་པ་རྣམས་ཀྱིས་བྱས་ན་དངོས་གྲུབ་རིང་། དེ་ནས་བླ་མེད་པ་གཅིག་གིས་ཉམས་ལེན་བྱས་ན་དངོས་གྲུབ་རིང་གི་མ་རེད་གསུངས་འདུག་ད་དེ་རེད། འོ་ད་དེ་དྲི་བ་94པ་རེད་བ། ད་དྲི་བ་95པ། ཕྱི་རོལ་ཡུལ་ཅན་37ཞེས་བྱ་བ། ཕྱི་རོལ་ཡུལ་ཅན་37ཞེས་བྱ་བ། བྱ་བ་རྒྱུ་གཞན་གང་ནས་ཤེས་ཟེར། ད་འདི་ཧོབ་སྟེ་ལྟ་དུས་སྒང་ལ། ཀུན་མཁྱེན་གྱིས་གསུངས་པ་ནང་བཞིན་ཁ་ཤས་རང་མ་གོ་ན་ཡང་གཞན་གོ་མཁན་ཡོད་ཀྱི་མ་རེད་ཟེར་ནས་དྲི་བ་འདྲ་བོ་འདྲ་བོ་གསུངས་ཡོང་དུས་ཁོ་རང་ལ་དཔེ་དཀའ་ལས་ཁག་པོ་བྱུང་ཤག་འདི་ནང་ནས་རྒྱུད་ཆ་ཚང་ཅིག་སྟོན་ཡ་ཙམ་རག་གི་མི་འདུག་ཡུལ་ཅན་37དེ་གང་ལྟར་ལྷན་པ་བརྒྱབ་ནས་སྟོན་དགོས་ཀྱི་མ་གཏོགས་ཁག་པོ་ཅིག་ཆགས་འགྲོ་གི་འདུག་གང་ལྟར་དྲི་བ་འདི་རེད། ཕྱི་རོལ་ཡུལ་ཅན་37ཞེས་བྱ་བ་རྒྱུ་གཞན་གང་ནས་ཤེས། འཛམ་གླིང་ཙམ་པོ་ཡུལ་ཅན་དུ་ཁས་ལེན་ནུས་ན་རང་ལ་ཡང་མི་འདོད་པ་དག་མི་འབྱུང་ངམ་ཟེར་དྲི་བ་དེ་རེད། དྲིས་པའི་གཞི་འདྲ་པོ་དེ་སྡོམ་གསུམ་ནང་ལ། ཡུལ་ཅན་37དུ་རིག་པ་བརྟུལ་ཞུགས་སྤྱོད་ཕྱིར་རྒྱུ་ཟེར་བ་འདིའི་སྐད་ཆ་རེད། སྡོམ་གསུམ་ནང་ལ། ཨ་ནི་སྤྱོད་པ་ལ་འགྲོ་ས་དེ། ཡུལ་ཅན་37ཡོད་རེད་གསུང་གི་རེད། ཨ་ནི་ཡུལ་ཅན་37ལ་དེ་ནས་ད་སྤྱོད་པ་ལ་འགྲོ་དགོས་རེད་ཟེར་བའི་ཡུལ་ཅན་37སྐད་ཆ་བྱུང་བ་རེད་བ། དེ་འདྲ་ཡིན་དུས་ད་དེ་ལ་དྲིས་པ་རེད། ཨ་ནི་སྡོམ་གསུམ་ནང་ལ་ཡུལ་ཅན་37དུ་རིག་པ་བརྟུལ་ཞུགས་སྤྱོད་ཕྱིར་རྒྱུ་ཟེར་ཡོད་པ་ཡིན་དུས་སྤྱོད་པ་ལ་འགྲོ་ས་ཡུལ་ཅན་37གསུངས་བཞག་ཟེར་བ་རེད། བྱས་ཙང་འདི་ལ་དྲི་བ་བཞི་བྱས་པ་ཡིན་དུས། སྤྱོད་པ་ལ་འགྲོ་བའི་ཕྱི་རོལ་ཡུལ་ཅན་37ཡོད། 37ཞེས་བྱ་བ་དེ། ཨ་ནི། གྲངས་ཀ་རེ་རེ་བཞིན་བརྒྱབ་བཞག་པ། བརྒྱབ་ནས་ངོས་འཛིན་སྟངས་དེ། གསང་སྔགས་ཀྱི་རྒྱུད་ཀྱི་གཞུང་ག་ནས་བཤད་པ་རེད་ཟེར་བ་རེད། ད་གཅིག་ནས་བཤད་པ་ཅིག་རྩ་ནས་ཡོད་ས་མ་རེད། ཡུལ་ཅན་37རྒྱུད་གཅིག་གི་དངོས་བསྟན་ལ་ཚང་པ་ཅིག་རྩ་ནས་ཡོད་ས་མ་རེད་ཅེས་ད་བྲིས་པ་རེད། དེ་རེད་བ། ད་འདི་ག་ལ་དེ་མཁས་པ་དེ་ཚོ་གིས་ད་མང་པོ་ཞེ་པོ་བཤད་ཀྱི་འདུག་བ། མ་འདྲ་མ་འདྲ་བཤད་ཀྱི་འདུག་གང་ལྟར་དེ་རེད། ཕྱི་རོལ་ཡུལ་ཅན་37ཟེར་མཁན་ཅིག་ཡོད་ཐག་ཆོད་ཡོད་དུས་ཕྱི་རོལ་ཡུལ་37ཞེས་བྱ་བ་དེ་གསང་སྔགས་ཀྱི་རྒྱུད་གཞུང་ག་ནས་བཤད་པ་རེད་ཟེར་བ་རེད། ད་དེ་འདྲའི་ཅིག་བཤད་འགྲོ་དུས་ཨ་ནི་སྡོམ་གསུམ་ནང་ལ་བཤད་སོང་རེད་བ། དེ་དྲི་བ་དང་པོ་དེ་རེད། དྲི་བ་དང་པོ་དེ་འདིའི་སྐབས་ལ་དྲི་བ་གཉིས་ཡོང་གི་འདུག་བ། སྤྱོད་པ་ལ་འགྲོ་སའི་ཡུལ་ཅན་37ཟེར་མཁན་ཅིག་སྡོམ་གསུམ་ལ་གསུང་གི་འདུག་ཨ་ནི་ཡུལ་ཅན་37ཟེར་ན་གཅིག་ནས་37པོ་གྲངས་ཀ་ཆ་ཚང་ལོངས་ནས་རྒྱུད་ནས་བཤད་པའི་རྒྱུད་དེ་ག་བ་ལ་ཡོད་རེད་ཟེར་དྲིས་པ་རེད། དེ་ནས་དྲི་བ་གཉིས་པ་དེ་འདི་རེད། ག་ཟེར་ན་དྲི་བ་གཉིས་པ་དེ། དེ་འདྲའི་གི་ཡུལ་ཅན་37གྲངས་ཀ་བརྒྱབ་པའི་སྐབས་སུ། ཨ་ནི། བརྟག་གཉིས་ལ་འགྲེལ་པ་རྩོམ་པ་པོ་སྐད་གྲགས་ཆེན་པོ་བཞི། བསམ་ཡས་པ་དང་ལྷ་བཙུན་པ་དང་ལྷ་བཙུན་བསམ་ཡས་པ་དང་། སྤོས་ཁང་པ་རིན་ཆེན་རྒྱལ་མཚན་དང་། དེ་ནས་ལེགས་སྦྱིན་པ་གཞོན་ནུ་སེང་གེ་དང་། དེ་ནས་དགའ་གདོང་པ་ ཁོ་ཚོ་བཞི་གིས་ཨ་ནི་ད་སྡོམ་གསུམ་ལ་འགྲེལ་པ་རྩོམ་མཁན་ཡིན་དུས་ཨ་ནི་ཡུལ་ཅན་37དེ་ངོས་བཟུང་དགོས་ཀྱི་ཡོད་རེད། ངོས་བཟུང་བའི་སྐབས་སུ་ཨ་ནི་32ཙམ་ཅིག་ག་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད་དེ། ལྔ་དེ་དཔེ་ཚང་ཁག་པོ་ཆགས་ནས་37སྒང་ལ་ལྔ་རྒྱབ་དགོས་དགོས་དུས་ལྔ་དེ་དཔེ་དཀའ་ལས་ཁག་པོ་ཆགས་འགྲོ་དུས་ཨ་ནི་དེ་ནས་གླེང་གཞི་དེ། གླེང་གཞི་དེ་37སྒང་ལ་བརྒྱབ་ན་36ཆགས་འགྲོ་གི་རེད་ཟེར་ན། གླེང་གཞི་དེ་ཡུལ་ཅན་ནང་ལ་བརྩི་གི་འདུག་ཟེར་བ་རེད། ད་གླེང་གཞི་ཡུལ་ཅན་ནང་ལ་བརྩིས་ན་དཀའ་ལས་ཁག་པོ་ཞེ་པོ་རེད། སྡོམ་གསུམ་དང་རྦད་འགལ་གྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན། སྡོམ་གསུམ་ནང་ལ་རིམ་གཉིས་ལ་བརྟན་པ་མ་ཐོབ་ཀྱི་བར་དུ་རང་ཁྱིམ་དུ་བསྒོམ། རིམ་གཉིས་ལ་བརྟན་པ་ཐོབ་སོང་ན། བརྟུལ་ཞུགས་ཀྱི་སྤྱོད་པ་ལ་འགྲོ་དགོས་ཀྱི་རེད། དེ་དུས་ཡུལ་ཅན་37གང་རུང་ལ་འགྲོ་ན་འགྲིག་རེད་ཅེས་གསུངས་ཡོད་རེད་ཟེར་བ་རེད། ཨ་ནི་ད་ཁྱེད་རང་ཚོ་ལྟར་བྱས་པ་ཡིན་ན། དེ་ནས་དང་པོར་རིམ་གཉིས་སྒོམ་ས་རང་གི་ཁྱིམ་ད་ག་རང་ཡུལ་ཅན་ཆགས་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་གླེང་གཞི་དེ་ཡུལ་ཅན་ཡིན་པར་ཁས་བླངས་དུས་འཛམ་བུ་གླིང་ཡང་ཡུལ་ཅན་ཡིན་པར་ཁས་བླངས་ཚར། འཛམ་བུ་གླིང་ཡུལ་ཅན་ཡིན་པར་ཁས་བླངས་ཚར་དུས་རང་གི་ཁྱིམ་དེ་ཡང་ཡུལ་ཅན་ཡིན་པར་ཁས་བླངས་བླངས་པ་རེད་ཟེར་བ་རེད། དེ་ནི་ད་རང་གི་ཁྱིམ་དེ་ཡུལ་ཅན་ཡིན་ན་དེ་ནི་ཡུལ་གཞན་དུ་འགྲོ་དགོས་ག་རེ་ཡོད་རེད། ཡུལ་གཞན་དུ་ག་རེ་འགྲོ་དགོས། ད་བསྡད་ན་འགྲིག་རེད་བ་ཟེར་བ་རེད། འོ་གལ་སྲིད་འགྲོ་བ་ལ་དོན་དག་ཡོད་རེད་ལབ་ཡིན་ན། འོ་ན་འཛམ་བུ་གླིང་ག་བ་ཕྱིན་ན་ཡུལ་ཅན་རྐྱང་རྐྱང་ཆགས་འགྲོ་གི་ཡོད་པ་ཡིན་དུས། ཨོ་ཌི་ཡ་ན་ལ་སོགས་པའི་ཡུལ་ཅན་37གྲངས་ཀ་རྒྱབ་དགོས་ཡ་ཁོ་ར་ག་རེ་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་རྙོག་དྲ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་ཁོ་ཚོ་གི་ཡུལ་ཅན་32ཀྱི་སྟེང་དུ་བཞི། གླེང་གཞི་རྒྱབ་ཡས་དེ་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་ཟེར་བ་རེད། ཆགས་འགྲོ་དེ་ག་འདྲ་ཅིག་ཡིན་པ་ཟེར། ལྷག་པར་དུ་གླེང་གཞི་གནས་ཅན་དུ་ཁས་བླངས་པ་ཡིན་ན་འཛམ་བུ་གླིང་དེ་གནས་ཅན་དུ་ཁས་བླངས་དགོས་རེད། འཛམ་བུ་གླིང་གནས་ཅན་དུ་ཁས་བླངས་དུས་འཛམ་བུ་གླིང་ཙམ་པོ་ཡུལ་ཅན་དུ་ཁས་ལེན་དགོས་རེད། འཛམ་བུ་གླིང་ཙམ་པོ་ཡུལ་ཅན་དུ་ཁས་ལེན་ནུས་པ་ཡིན་ན། དེ་ནི་ཡང་རྙོག་དྲ་ཆེན་པོ་ཡོང་གི་རེད་ཟེར་བ་རེད། ཨ་ནི་ད་འཛམ་གླིང་ཙམ་པོ་དེ་ཡུལ་ཅན་དུ་ཁས་ལེན་པ་ཡིན་ན་འཛམ་གླིང་ས་ཕྱོགས་ཐམས་ཅད་ཡུལ་ཅན་ཡིན་པར་ཁས་ལེན་གྱི་ཡིན་ནམ། ཡང་ན་འཛམ་བུ་གླིང་ནང་གི་གནས་ཁྱད་པར་བ་རེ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 ་ཡུལ་ཅན་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད་ད། ཙམ་པོ་གི་དོན་དག་དེ། གལ་སྲིད་ད་དེ་ནས་དྲི་བ་དང་པོ་ལྟར་དུ། འཛམ་གླིང་ཙམ་པོ་ཡུལ་ཅན་ཡིན་ཞེས་པའི་དོན་དག་དེ། དྲི་བ་དང་པོ་ལྟར་འཛམ་གླིང་གི་ས་ཕྱོགས་ཚང་མ་ཡུལ་ཅན་ཡིན་ཟེར་བའི་དོན་དག་ཡིན་ཟེར་བ་ཡིན་ན། རྒྱུད་གཅིག་དང་མཐུན་སྐད་འདི་སྐད་ཆ་དེ་འདི་སྐད་ཆ་དེ་རྒྱུད་གཅིག་དང་མ་མཐུན་པ་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུད་གཅིག་རྒྱུད་ག་བ་ལ་ཡིན་པ་ཡིན་ན་འཛམ་བུ་གླིང་གི་ས་ཕྱོགས་ཡོངས་རྫོགས་གནས་ཅན་ཡིན་ཟེར་བའི་སྐད་ཆ་ཁྱོན་ནས་ཡོད་མ། རྒྱུད་ཐམས་ཅད་དང་མ་མཐུན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འཛམ་གླིང་ཙམ་པོ་ཡུལ་ཅན་ཡིན་ཟེར་བ་དེ། འཛམ་གླིང་གི་གནས་ཀྱི་ཁྱད་པར་རེ་རེ་བ་འགའ་ཞིག་ཡུལ་ཅན་ཡིན་ཟེར་དྲི་བ་གཉིས་པ་དུ་ལན་སྤྲད་པ་ཡིན་ན། ཡང་དེ་ལ་ཡང་དྲི་བ་གནང་གི་ཡིན་ཟེར་བ་རེད། ཨོ་ཌི་ཡ་ན་ལ་སོགས་པའི་གནས་ཅན་དེ་ཚོ་ལ་ཟེར་གྱི་ཡོད་དམ། ཡང་ན་ཨོ་ཌི་ཡ་ན་ལ་སོགས་པའི་གནས་ཅན་དེ་ཚོ་ལ་མ་འདུས་པ་ཅིག་ཨ་ནི་ཡུལ་ཅན་ཡིན་ཟེར་གྱི་ཡོད་ཟེར། དང་པོ་ལྟར་དྲི་བ་དང་པོ་ལྟར་ཡིན་ལབ་ན་ཅི་ཕན། ད་ཨོ་ཌི་ཡ་ན་ལ་སོགས་པ་32དེ་ཨ་ནི་ཡུལ་ཅན་ཡིན་པ་ལ་ཁོ་གྲངས་ཀ་རྒྱབ་དགོས་ཡོད་མ་རེད། ཡུལ་དེ་ནི་37གྲངས་ཀ་ལོང་བ་ལ་ཕན་ཐོགས་དགོས་མཁན་ཅིག་དགོས་ཀྱི་རེད་མ་གཏོགས། ཨ་ནི་གྲངས་32ཚང་བཤད་པ་ཁོ་ལབ་ན་ཅི་ཕན་གྱི་རེད་ཟེར་བ་རེད། འོ་ད་ཨོ་ཌི་ཡ་ན་ལ་སོགས་པ་དེར་མ་འདུས་པའི་གནས་གཞན་ཅིག་ཡོད། འདི་འཛམ་གླིང་ཙམ་པོ་བ་ཡིན་ལབ་ན། ད་འདི་འདི་རེད་ཟེར་མཛུབ་བཙུགས་ཀྱི་རེད་མ་གཏོགས་འཛམ་གླིང་ཙམ་པོ་རྐྱང་པ་ལབ་བསྡད་པ་ཡིན་ན་ཕན་ཐོགས་གང་ཡོང་གི་མ་རེད་ཟེར་བ་རེད། ཕན་ཐོགས་ཡོང་གི་མ་རེད། དེ་ལྟ་བུའི་དེ་ནས་རང་ལ་ཡང་མི་འདོད་པ་མི་འབྱུང་བ་འབྱུང་གི་རེད། བྱས་ཙང་སྤྱིར་འཛམ་གླིང་སྤྱིར་གླིང་གཞི་གནས་ཅན་དུ་ཁས་ལེན་དེ་དཀའ་ལས་ཁག་པོ། གླིང་གཞི་གནས་ཅན་དུ་ཁས་ལེན་ན་འཛམ་གླིང་ཙམ་པོ་དེ་གནས་ཅན་དུ་ཁས་ལེན་དགོས་ཀྱི་ཡིན། འཛམ་གླིང་ཙམ་པོ་དེ་གནས་ཅན་དུ་ཁས་ལེན་དགོས་ན་ད་ལྟའི་བཟོ་འདྲ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་མི་འདུག་ཨེ་ཟེར་བ་རེད། ཞེས་པའི་ལན་ཟེར་བ་རེད། ད་དེ་ཞེས་ལན་དེ་ཀུན་མཁྱེན་གསུང་གི་འདུག་བ་ལ་ཐལ་འགྱུར་བཏང་གི་འདུག་འཛམ་གླིང་ཙམ་པོ་གནས་ཅན་དུ་ཁས་ལེན་ན་ཡང་། དེ་ནས་ཁས་ལེན་ན་ཡང་། དེ་ནས་འདིའི་ནང་གི་ས་ཆ་ཡོངས་རྫོགས་རང་ཁྱིམ་ལྟ་བུ་ཡོངས་རྫོགས་གནས་ཅན་དུ་ཁས་ལེན་དགོས་ཁས་ལེན་དགོས་ཁྱབ་པ་གང་ཡོད་མ་རེད་གསུངས་འདུག་དཔེ་དང་བཅས་པའི་ཐོག་ནས་བཤད་ཀྱི་འདུག་བ་ལ། ད་མདོར་ན་འདི་ག་ལ་ལན་ཞིབ་ཕྲ་ཅིག་གསུང་གི་འདུག་ད་འདི་ལ་ལན་ཞེས་པའི་ལན་ནི་ཟེར་བ་རེད། སྤྱིར་ཕྱི་རོལ་གྱི་ཡུལ་ཅན་22བཤད་པའི་ཚུལ། ཡུལ་ཅན་32དུ་བཤད་པའི་ཚུལ། ཨ་ནི་37དུ་བཤད་པའི་ཚུལ་གསུམ་ཡོད་པ་ལས། སྤྱིར་བཏང་ནས་ཨ་ནི་སྤྱོད་པ་ལ་འགྲོ་སའི་ཕྱི་རོལ་ཡུལ་22བཤད་པའི་ཚུལ་གཅིག་ཡང་ཡོད་རེད་ཟེར་བ་རེད། ཡང་སྤྱོད་པ་ལ་འགྲོ་བའི་ཡུལ་ ཡུལ་ཅན་32དུ་བཤད་པའི་ཚུལ་ཅིག་ཡང་ཡོད་རེད་ཟེར། ཡང་སྤྱོད་པ་ལ་འགྲོ་བའི་ཡུལ་37དུ་བཤད་པའི་ཚུལ་དང་གསུམ་ཡོད་པ་ལས། དང་པོ། ཕྱི་རོལ་ཡུལ་ཅན་22བཤད་ས་དེ་ནི་ག་བ་རེད་ཟེར་ན། དེ་འཁོར་ལོ་བདེ་མཆོག་དང་ཨ་ནི་ཀྱེ་རྡོར་གྱི་བཤད་རྒྱུད་ཐུན་མོང་བ་སམ་བུ་ཊ་གཉིས་རེད་ཟེར་བ་རེད། བྱས་ཙང་བདེ་མཆོག་དང་སམ་བུ་ཊ་ལས། ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྒོ་བསྟུན་པའི་དབང་དུ་བྱས་ནས། བདེ་མཆོག་དང་སམ་བུ་ཊའི་དངོས་བསྟན་ས་བཅུའི་རྣམ་གཞག་མཛད་པའི་སྐབས་ཡིན་པས། དེ་ནི་ཡིན་པས། དེ་ནི་གནས་དེ་ལ་ཡང་པུ་ལི་ར་མ་ལ་ཡ་ལ་སོགས་པའི་ཡུལ་ཅན་24དངོས་སུ་སམ་བུ་ཊ་དང་བདེ་མཆོག་ལ་གསུངས་པ་རེད་ཟེར་བ་རེད། དེ་འདྲའི་གི་ཕྱི་རོལ་དུ་སྤྱོད་པ་ལ་འགྲོ་བའི་ཡུལ་24ཟེར་གྱི་བྱུང་བ་རེད་ཟེར་བ་རེད། ཡང་ཕྱི་རོལ་གྱི་32ཟེར་བཤད་པའི་ཚུལ་ཅིག་ཡོད་རེད། རྩ་རྒྱུད་བརྟག་གཉིས་ལས། སློབ་ལམ་ད་13པ་དེ་འབྲས་བུའི་ས་རེད་བ། སློབ་ལམ་ས་12ཀྱི་རྣམ་གཞག་མཛད་པའི་དབང་དུ་བྱས་ནས་བརྟག་གཉིས་ལེའུ་དང་པོའི་སྐབས་སུ། ནང་རྡོ་རྗེའི་ལུས་ལ་རྩ་32ཡོད་པ་དང་། བརྟག་གཉིས་ལེའུ་བདུན་པའི་སྐབས་སུ་ཕྱི་རོལ་ཡུལ་ཅན་ཨ་ནི་32ཡོད་གསུངས་པ་རེད་ཟེར་བ་རེད། དེ་དུ་བརྟག་གཉིས་ལ་ཕྱི་རོལ་ཡུལ་ཅན་32ཡོད་པའི་སྐོར་ཅིག་བྱུང་བ་རེད། ད་གསུམ་པ། ཕྱི་རོལ་ཡུལ་ཅན་37དུ་བཤད་པའི་ཚུལ་ནི་ཟེར་བ་རེད། ད་འདིའི་ཚུལ་ནི་ག་འདྲ་རེད་ཟེར་དུས། དེའི་སྟེང་དུ་རིགས་ཀྱི་ཨ་ར་ལིའི་རྒྱུད་ལས་ཟེར་དུས། ད་ལྟ་བརྟག་གཉིས་ལས་གསུངས་པའི་ཡུལ་ཅན། ཕྱི་རོལ་ཡུལ་ཅན་32པོ་དེའི་སྟེང་དུ། ཀྱེ་རྡོ་རྗེའི་ཁྲོ་རྒྱུད་རིགས་ཀྱི་ཨ་ར་ལིའི་རྒྱུད་ལས་ཨ་ནི་གནས་ཡུལ་ཅན་ལྔ་གསུངས་པ་རེད། ག་རེ་རེད་ཟེར་ན། གནས་ནི། ད་ཡུལ་ཅན་ལྔ་གསུངས་པ་རེད་དེ། ཡུལ་ཅན་ལྔ་གསུངས་པ་རེད། འདི་རྒྱབ་བཤད་ན་འགྲིག་གི་རེད་གསུངས་པ་རེད། ཡིན་ནའི་རིགས་ཀྱི་ཨ་ར་ལིའི་རྒྱུད་ཀྱི་སྐབས་སུ། 32སྒང་ལ་རྒྱབ་ཞེས་པའི་དོན་དག་མ་རེད། ཁོ་རྩི་སྟངས་གཞན་དག་རེད་ཟེར་བ་རེད། ཡིན་ན་ཡང་རིགས་ཀྱི་ཨ་ར་ལིའི་རྒྱུད་ནས་བཤད་པའི་ལྔ་དེ་འདིའི་སྟེང་དུ་བསྣན་བཞག་པ་ཡིན་ན། འདི་ན་མ་འདུས་པའི་གནས་ཅན་ཡིན་དུས་37དུ་ལོངས་འགྲོ་གི་རེད་བཤད་ཀྱི་འདུག་དེ་ལ་ཨ་ནི་རིགས་ཀྱི་ཨ་ར་ལིའི་རྒྱུད་ནས་གནས་ནི་ཤར་གྱི་ལུས་འཕགས་པོ། དེ་བཞིན་དུ་ནི་བ་ལང་སྤྱོད། གནས་ནི་བྱང་གི་སྒྲ་མི་སྙན། གནས་ནི་དེ་བཞིན་འཛམ་བུ་གླིང་ཟེར་དུས། ད་དེ་ནི་གླིང་བཞིའི་གནས་ཅན་དུ་བཤད་སོང་བ་རེད། ད་དེའི་སྟེང་དུ་རི་རབ་བརྩི་དགོས་རེད། གླིང་བཞིར་ལྷ་མོ་བཞི་དང་ནི། གླིང་བཞི་ལ་ལྷ་མོ་བཞི་ལ། རི་རབ་ཀྱི་སྤྱི་བོར་རིགས་ཀྱི་བཞུགས། དེ་ནས་ཡུམ་ཨ་ར་ལི་དང་མཉམ་པར་སྦྱོར་བས་ཞེས་པའི་སྐབས་སུ་རི་རབ་དེ་གནས་ཅན་ཡིན་པར་བཤད་སོང་བ་རེད། ཞེས་གླིང་བཞི་དང་རི་རབ་ལྔ་བསྡོམས་པས། གསུངས་པ་དེ་བསྡོམས་བཞག་པ་ཡིན་ན་37དུ་གྱུར་འགྲོ་གི་རེད་ཟེར་བ་རེད། ད་དེ་གནས་འདི་རེད་གསུངས་འདུག་ཀུན་མཁྱེན་གྱིས་རིགས་ཀྱི་ཨ་ར་ལིའི་རྒྱུད་ཁོ་རང་གི་སྐབས་སུ་འདི་32སྒང་ལ་ལྔ་དེ་རྒྱོབ་ཞེས་པའི་དོན་དག་གང་ཡང་མ་རེད་དེ། བརྟག་གཉིས་ལས་32དངོས་སུ་གསུངས་པ་དེའི་སྟེང་དུ་འདི་ལྔ་དེ་རྒྱབ་བཞག་པ་ན་37ཆགས་འགྲོ་གི་རེད། ག་རེ་ཟེར་ན། འདི་ལྔ་དེ་གནས་ཅན་ཡིན་པ་གཞིར་བཞག་བརྟག་གཉིས་ཀྱི་32ནང་ལ་མེད་པ་ཡིན་དུས་37བརྩི་བཞག་ན་འགྲིག་གི་རེད་གསུངས་པ་རེད། བྱས་ན་འགྲིག་གི་རེད་གསུངས། ཡང་ན་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ལས་འདི་གསུངས་འདུག་གསུངས་རེད། གནས་ནི་ཕྱོགས་བཞིར་རླུང་དང་མེ་དང་ཆུ་དང་སའི་རང་བཞིན་གྱིས་གནས་པ་སྟེ་གསུངས། རིམ་པ་བཞིན་དུ་ཤར་གྱི་ལུས་འཕགས། དེ་ནས་འཛམ་བུ་གླིང་ཆུང་ངུ། བྱང་གི་སྒྲ་མི་སྙན། དེ་ནས་ནུབ་ཀྱི་བ་ལང་སྤྱོད། དེ་ནས་གླིང་བཞི་གསུངས་པ་རེད། གླིང་བཞི། ད་འདི་ལ་གླིང་བཞི་དེ་གནས་ཅན་ཡིན་པར་གསུངས་པ་རེད། འདི་ལ་དེ་ནས་ད་གཅིག་ཚང་དགོས་པ་ཡིན་དུས། དེ་ནས་འདི་ལ་གླིང་བཞི་གཅིག་ཏུ་བསྡོམས་པ་གཅིག་ཏུ་བགྲང་དགོས་པ་སྟེ། ཨ་ནི་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་བཅས་བསྡོམས་ན་ལྔ་བྱུང་བ་རེད། འདི་ལྔ་པོ་དེ་ཨ་ནི་ཡང་བརྟག་གཉིས་ནས་གསུངས་པའི་32སྟེང་དུ་རྒྱབ་བཞག་ན། ཨ་ནི་གྲངས་35ལོངས་འགྲོ་གི་རེད་ཟེར་ན་མཁས་པ་ཁ་ཅིག་བཞེད་ཀྱི་འདུག་ཟེར་བ་རེད། འདི་ལ་གླིང་བཞི་གཅིག་ཏུ་བསྡོམས་པ་གཅིག་ཏུ་བགྲང་དགོས་པ་ཟེར་ན། གླིང་བཞི་གཅིག་ཏུ་བསྡོམས་པ་གཅིག་ཏུ་བགྲང་དགོས་པ་ཟེར་དུས། གླིང་བཞི་དང་པོ་གླིང་བཞིའི་གྲངས་ཀ་བརྒྱབ། ཨ་ནི་གླིང་བཞི་གཅིག་ཏུ་བསྡོམས་པ་དེ་གྲངས་གཅིག་ཏུ་བརྩིས་ནས་ལྔ་ཆགས་འགྲོ་བ་ཡིན་དུས། ད་གིན་བརྟག་གཉིས་ཀྱི་32པའི་དོན་དུ་ལྔ་པོ་བརྒྱབ་ན་37ཆགས་འགྲོ། མཁས་པ་འགའ་ཞིག་ཆགས་འགྲོ་འདུག་ཟེར་བ་རེད། འོ་ན་དེ་ནས་ད་ལྟ་དེ་རིགས་ཀྱི་ཨ་ར་ལའི་རྒྱུད་ཀྱི་ནང་དུ་ལྔ་པོ་དེ་32ཡོད་ཤག་ཤག་གི་སྟེང་དུ་ལྔ་བརྒྱབ་ནས་37བཟོས་པ་རེད་པས། དུས་འཁོར་གྱི་འགྲེལ་ཆེན་འོད་དྲི་མེད་འོད་ནང་ལ། གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་ལྔ་དེ་32སྒང་དུ་བསྡོམས་ནས་37དུ་ཡིན་ཤག་ཤག་བཟོས་བཞག་པ་རེད་པས་ཟེར། དེ་འདྲའི་སྐད་ཆ་གང་ཡང་མ་རེད་ཟེར་བ་རེད། དེ་བཤད་ཀྱི་འདུག་བ། ཨ་ནི་རྒྱུད་དང་འགྲེལ་པ་དེ་ཉིད་ཀྱི་ལུགས་ལ་ཟེར་དུས། ཨ་ནི་རྒྱུད་རི་ཀ་ཨ་ར་ལའི་རྒྱུད་རེད། འགྲེལ་པ་དྲི་ཆེན། ད་འགྲེལ་ཆེན་དྲི་མེད་འོད་རེད། དེ་ལྟ་བུའི་རྒྱུད་དང་འགྲེལ་པ་འདི་ཉིད་ཀྱི་ལུགས་ལ། ཨ་ནི་ཡུལ་ཅན་32་བརྟག་གཉིས་ལས་བཤད་པ་ནང་བཞིན་ཡོད་པ་འདི་དག་གི་སྟེང་དུ། དེ་ནས་བརྟག་གཉིས་ལས་བཤད་པའི་བརྟག་གཉིས་ལས་བཤད་པ་ལྟ་བུའི་ཡུལ་ཅན་32་པོ་ཡོད་ཤག་ཤག་གི་སྟེང་དུ་གོང་དུ་བཤད་པའི་ཨ་ནི་ད་གླིང་བཞི་དང་རི་རབ་བམ། ཡང་ན་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་སྟེ། འདི་དག་བསྣན་པའི་367་ལ་གྱུར་པའི་སྐད་ཆ་མ་རེད་ཟེར་བ་རེད། འདི་གནད་འགག་ཆེན་པོ་རེད། ཧ་གོ་དགོས་འདུག་བ། འདི་ཡང་འདྲེས་མ་སོང་བ་ཅིག་ག་རེ་རེད་ཟེར་ན། སྔ་མ་ཟེར་ན་སྔ་མ་ཟེར་རི་ཀ་ཨ་ར་ལའི་རྒྱུད། སྔ་མར་ཏེ་རི་ཀ་ཨ་ར་ལའི་རྒྱུད་དུ་གསུངས་པའི་ཨ་ནི་གླིང་བཞི་དང་རི་རབ་ཟེར་བའི་གནས་ཅན་དེ། གནས་དང་ཉེར་གནས་ལ་སོགས་པ་10་གསུངས་པའི་ནང་གི་དང་པོ་གནས་ཀྱི་དབྱེ་བའི་ཡ་གྱལ་རེད་ཟེར་བ་རེད། མ་གཏོགས་བརྟག་གཉིས་ཀྱི་32་སྒང་ལ་ཁོང་ཚོ་དེ་ནས་ལྔ་དེ་རྒྱོབ་ཞེས་པའི་དོན་དག་གང་མ་རེད། ཁོ་གནས་ཀྱི་དབྱེ་བ་རེད། ཕྱི་མ་འགྲེལ་ཆེན་དྲི་མེད་འོད་ཀྱི་སྐབས་སུ་ཡང་དེ་ནས་ད་ནི་ལྔ་གསུངས་པར་འདི་ལྔ་པོ་དེ་གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་། འདུན་པ་དང་ཉེ་བའི་འདུན་པ། འདུས་པ་ཅན་དང་ཉེ་བའི་འདུས་པ་ཅན། ཁང་པ་དང་ཉེ་བའི་ཁང་པ། དུར་ཁྲོད་དང་ཉེ་བའི་དུར་ཁྲོད་དེ། ཨ་ནི་ས་12། གནས་12། ས་12་གསུངས་པའི་གནས་ཀྱི་དབྱེ་བའི་ཡ་གྱལ་ལ་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་འདི་དག་གསུངས་པ་རེད་ཟེར་བ་རེད། བྱས་ཙང་ཁོ་རང་གི་རྩི་སྟངས་ཁག་ཁག་རེད། ད་ལྟ་དེ་རི་ཀ་ཨ་ར་ལའི་རྒྱུད་ཀྱི་ནང་དུ་བཤད་རྒྱུའི་གླིང་བཞི་དང་རི་རབ་ཟེར་མཁན་དེ། དེ་ནས་གནས་དང་ཉེ་བའི་གནས་སོགས་10་གསུངས་པའི་ནང་གི་གནས་ཀྱི་དབྱེ་བ་རེད་ཟེར་བ་རེད། མ་གཏོགས་32་ཀ་ལ་རྒྱབ་ཞེས་པའི་དོན་དག་མ་རེད་ཟེར་བ་རེད། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་གསུང་རྒྱུའི་ཨ་ནི་ད་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་དེ་ཡང་ད་ལྟ་དེ། གནས་དང་ཉེ་བའི་གནས་ལ་སོགས་པ་12་གསུངས་པའི་ནང་གི་དང་པོ་གནས་ཀྱི་དབྱེ་བའི་ཡ་གྱལ་ལ་གསུངས་བཞག་པར་མ་གཏོགས་32་ཀ་ལ་རྒྱབ་ཞེས་པའི་དོན་དག་མ་རེད་ཟེར་བ་རེད། འོ་ན་གོང་དུ་བརྩིས་སོང་བ་དེ་ག་རེ་རེད་ཟེར་ན། འདི་སྐད་ཆ་ཁག་ཁག་རེད་ཟེར་བ་རེད། ག་རེ་ཟེར་ན། འོན་ཀྱང་རྩ་རྒྱུད་བརྟག་གཉིས་ལྟ་བུ་གནས་སོགས་12་ཀྱི་དབྱེ་བར། རྩ་རྒྱུད་བརྟག་གཉིས་ལྟ་བུ་གནས་དང་ཉེ་བའི་གནས་ལ་སོགས་པ་12་ཀྱི་དབྱེ་བ་ལ། པུ་ལི་རཱ་མ་ལ་ཡ་ལ་སོགས་པ་32་གསུངས་པའི་ཚེ། ཨ་ནི་སྔར་རི་ཀ་ཨ་ར་ལའི་རྒྱུད་ལས་བཤད་པའི་དེ་ནས་གླིང་བཞི་དང་རི་རབ། ཡང་ན་འགྲེལ་ཆེན་དྲི་མེད་འོད་ལས་གསུངས་པའི་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་དེ་ལྔ་པོ་དེ་དག་གང་རུང་བསྣན་བཞག་པ་ཡིན་ན་37་དུ་ལེགས་པར་འགྲུབ་ཞེས་པའི་དོན་དག་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྔར་གྱི་རྒྱུད་འགྲེལ་གཉིས་ཀྱིས་དེ་དག་གནས་ཅན་དུ་སྒྲུབ་ཅིང་ཟེར་དུས། སྔར་གྱི་རྒྱུད་ཨ་ར་ལའི་རྒྱུད་དང་། སྔར་གྱི་འགྲེལ་པ་འགྲེལ་ཆེན་དྲི་མེད་འོད་གཉིས་ཀྱིས་དེ་ནི་གླིང་བཞི་དང་རི་རབ། ཡང་ན་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་དེ་དག་གནས་ཅན་དུ་བསྒྲུབས་ཚར་བ་རེད་ཟེར། གནས་ཅན་ཡིན་པར། ད་གླིང་བཞི་དང་རི་རབ་དེ་གནས་ཅན་ཡིན་པ། གནས་ཅན་ལྔ་ཡིན་པ་རི་ཀ་ཨ་ར་ལའི་རྒྱུད་ཀྱིས་བསྒྲུབས། གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་དེ་གནས་ཅན་ཡིན་པར་འགྲེལ་ཆེན་དྲི་མེད་ཀྱིས་བསྒྲུབས་ཚར་བ་རེད་ཟེར་བ་རེད། དེ་ད་ལྟ་བརྟག་གཉིས་ལྟ་བུ་ན་བཤད་པའི་ཡུལ་ཅན་32་ནང་དུ་ནི། དེ་ནས་རི་ཀ་ཨ་ར་ལའི་རྒྱུད་ལས་བཤད་པའི་ལྔ་པོ་དེ་ཡང་མ་འདུས། འགྲེལ་ཆེན་དྲི་མེད་ནས་བཤད་པའི་ལྔ་པོ་དེ་ཡང་མ་འདུས་པ་ཡིན་དུས། དེ་ནི་ལྔ་པོ་དེ་དག་བསྣན་དགོས་པར་ནི་རིགས་པས་གྲུབ་པ་རེད་ཟེར་བ་རེད། ད་ནི་རྒྱུད་དེར་ཟེར་ན་རི་ཀ་ཨ་ར་ལའི་རྒྱུད་དེར་ལྷ་13་གྱི་ནང་མ་ལྔ། དེ་ནས་ནང་མ་ལྔ་གནས་ལྔ་པོ་དེར་བཞུགས་པར་གསུངས་པས་ཀྱང་། དེ་ནས་ལྔ་པོ་དེ་གནས་ཅན་ཡིན་པར་བཤད་ཐུབ་ཀྱི་རེད་ཟེར་བ་རེད། མ་ཚད་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གྲུབ་ཆེན་ཨིནྡྲ་བྷུ་རིའི་ལམ་སྐོར་ལས། གླིང་བཞི་གནས་ཅན་དུ་གསུངས་པ། གླིང་བཞི་གནས་ཅན་དུ་གསུངས་པ་དེས་ཀྱང་། ཨ་ནི་32་ཀྱི་སྟེང་དུ་དེ་རྣམས་བསྣན་བཞག་པ་ཡིན་ན་37་དུ་འགྲུབ་ཚུལ་སྔ་མ་གོང་དུ་བཤད་པ་དེ་དང་འདྲ་བ་རེད་ཟེར་བ་རེད། རེད། ཡིན་ན་ཡང་དེར་ཡང་ཟེར་དུས། རྗེ་བཙུན་རིན་པོ་ཆེས་གླིང་བཞི་གནས་ཅན་དུ་དྲངས་པའི་གནས་སྐབས་དེར་ཡང་། དེ་ནས་གླིང་བཞི་གནས་ཅན་རེད་ཟེར་ཏེ། 37་གྱི་སྟེང་དུ་དེ་དག་བཞི་པོ་བསྣན་བྱས་ན་37་དུ་དྲངས་པའི་སྐབས་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། དེ་ནས་སྔར་གྱི་གནས་ཆེན་28་ཀྱི་སྟེང་དུ། དེ་ནས་ལམ་སྐོར་ནས་གསུངས་པའི་གླིང་བཞི་འདི་བསྣན་པས། དེ་ནས་ས་12་པ་དང་སྦྱོར་བའི་རྣམ་གཞག་མཛད་པའི་སྐབས་ལ་རེད། བྱས་ཙང་སྐད་ཆ་ཁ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 ་འགྲོ་དགོས་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་ང་ཚོ་ད་ཀུན་མཁྱེན་གྱིས་37གྲངས་ཀ་བརྒྱབ་དུས། བརྟག་གཉིས་ལྟ་བུའི་ནང་དུ་པུ་ལི་ར་མ་ལ་ཡ་ལ་སོགས་པའི་གནས་ཆེན་32གསུངས་ཐག་ཆོད་རེད། ད་དེའི་སྟེང་དུ་ལྔ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཡང་ན་རི་གི་ཨ་རི་ལའི་རྒྱུད་ནས་བཤད་པའི་གླིང་བཞི་དང་། ཨ་ནི་རི་རབ་བརྩིས་ནས་བསྡོམས་ནས་37བཟོ་ཤེས་ན་འགྲིག་གི་རེད་ཟེར་བ་རེད། ཡང་ན་འགྲེལ་བྱེད་དྲི་མེད་འོད་ལས་བཤད་པའི་ཨ་ནི་གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་པ་དེ་བསྣན་བཞག་ན་37ཆགས་འགྲོ་གི་རེད་ཟེར། ག་རེ་རེད་ཟེར་དུས་32ནི་ཡོད་པ་གཞིར་བཞག་ཨ་ནི་ལྔ་ནི་རྒྱུད་དང་འགྲེལ་པ་གཉིས་ཀྱི་གནས་ཆེན་དུ་བསྒྲུབས་ཚར་བ་ཡིན་དུས། འདིའི་སྟེང་དུ་བསྣན་བཞག་ན་37ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་ཁོང་ཚོ་གནས་ཆེན་ནི་ཡིན་པ། 32ནང་དུ་ནི་མ་འདུས་པ་ཡིན་དུས། ཨ་ནི་37ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟར་ན་ད་དེ་ལྟར་ན་ཟེར་ད། ད་གང་ལྟར་32ཀྱི་སྟེང་དུ་གླིང་བཞི་བསྣན་སོང་བ་ཡིན་དུས། གླིང་བཞི་རི་རབ་ཏུ་བཅས་པ། གླིང་བཞི་གླིང་བཞི་གཅིག་ཏུ་བསྡོམས་པ་37དུ་ཆགས་པ་དེ་ལྟར་ན། ཨ་ནི་གླིང་བཞི་གནས་ཆེན་དུ་ཁས་ལེན་སོང་། གླིང་བཞི་གནས་ཆེན་དུ་ཁས་ལེན་ན་འཛམ་བུ་གླིང་གནས་ཆེན་དུ་ཁས་ལེན་སོང་། འཛམ་བུ་གླིང་གནས་ཆེན་དུ་ཁས་ལེན་ན་འཛམ་གླིང་ཙམ་པོ་གནས་ཆེན་དུ་ཁས་བླངས་པས། ཨ་ནི་དྲི་བ་ནང་ལ་བཤད་པ་ནང་བཞིན་རང་ལ་མི་འདུས་པ་དག་མི་འབྱུང་ངམ་ཟེར་ནས། རང་ལ་མི་འདུས་པ་ཡོང་གི་མ་རེད་པས་ཟེར་སླེབས་བཅུག་ན། རང་ལ་པཎ་ཆེན་རིན་པོ་ཆེ་གསུང་ཡས་ཀྱི་རང་ལ་མི་འདུས་པ་མི་འབྱུང་ངམ་ཞེས་པའི་དོན་དག་དེ་འདི་ཡིན་ས་རེད་ཟེར་བ་རེད། འདི་ཡིན་ས་རེད་ཟེར་བ་རེད། ག་རེ་ཟེར་ན། འཛམ་བུ་གླིང་གནས་ཆེན་དུ་ཁས་བླངས་སོང་ན་འཛམ་བུ་གླིང་ས་ཕྱོགས་ཡོངས་རྫོགས་གནས་ཆེན་དུ་ཁས་ལེན་དགོས་ཐུག་པ། འཛམ་བུ་གླིང་ས་ཕྱོགས་ཡོངས་རྫོགས་གནས་ཆེན་དུ་ཁས་བླངས་སོང་ན་ཏི་སེའང་གནས་ཆེན་དུ་གྱུར་བ། དེ་ནས་ཙཱ་རིའང་གནས་ཆེན་དུ་གྱུར་པ་ལྟ་བུ་ཆགས། ཙཱ་རི་གནས་ཆེན་དུ་དང་དེ་ནས་ཏི་སེ་གནས་ཆེན་དུ་གྱུར་སོང་ན། དེ་ལ་དེ་སྤྱོད་པ་ལ་འགྲོ་དགོས་པ་ལྟ་བུ་ཆགས། དེ་ལ་སྤྱོད་པ་ལ་འགྲོ་བ་ཡིན་ན་སྡོམ་གསུམ་ནང་ལ་སྤྱོད་པ་ལ་འགྲོ་བའི་ཡུལ་དགག་པའི་སྐབས་སུ་ཏི་སེ་དང་ཙཱ་རི་གཉིས་དེ་བཀག་འདུག་ཟེར། ཨ་ནི་རྙོག་དྲ་ཡོད་བཤད་རེད་འདུག་ཟེར་བ་རེད། བྱས་ཙང་ད་དེ་ལྟར་ན་ཟེར་དུས་ད་37སྐབས་ལ་གླིང་བཞི་དང་རི་རབ་བརྒྱབ་ན་ཡང་རེད། 32སྒང་ལ་ཨ་ནི་དེ་འདྲའི་དེ། གླིང་བཞི་དང་གླིང་བཞི་གཅིག་ཏུ་བསྡོམས་ན་ཡང་དེ་ལྟར་ན་གང་ལྟར་གླིང་བཞི་གནས་ཆེན་དུ་ཁས་ལེན་པར། གླིང་བཞི་གནས་ཆེན་དུ་ཁས་བླངས་འཛམ་གླིང་གནས་ཆེན་དུ་ཁས་བླངས། འཛམ་གླིང་གནས་ཆེན་འཛམ་གླིང་ཙམ་པོ་གནས་ཆེན་དུ་ཁས་བླངས་པ་ཡིན་དུས། འཛམ་གླིང་ཙམ་པོ་གནས་ཆེན་དུ་ཁས་བླངས་པས་ཨ་ནི་རང་ལ་མི་འདུས་པ་དག་མི་འབྱུང་ངམ་ཞེས་པའི་དོན་དག་དེ་ཕར་བཤད་ཚུར་བཤད་བྱས་ན་མདོ་ཧྲིལ་གྱིས་བསྡུས་ན་འདི་རེད་འདུག་ཟེར་བ་རེད། འདི་ཡང་ཀུན་མཁྱེན་གྱི་པཎ་ཆེན་གྱི་དྲི་བ་པའི་བསམ་པ་དངོས་སུ་ཐུགས་ནས་བཤད་པ་ནང་བཞིན་བླངས་སོང་བ་རེད། པཎ་ཆེན་གྱིས་ད་ག་རང་གསུང་གི་འདུག་ད། དེ་ནས་འཛམ་གླིང་གནས་ཆེན་དུ། གླིང་བཞི་གནས་ཆེན་དུ་ཁས་བླངས་སོང་བ་ཡིན་ན། དང་པོར་རིམ་གཉིས་སྒོམ་ས་རང་གནས་ཆེན་ཆགས་འགྲོ་གི་རེད། རིམ་གཉིས་ག་རེ་ཟེར་རྒྱུ་མཚན་དེ་རེད། ག་རེ་འཛམ་གླིང་ནང་ལ་དང་པོ་རང་སྒོམ་ས་གནས་དེ། དང་པོ་རང་སྒོམ་ས་གནས་དེ་ཡོད་པ་ཡིན་ཙང་། དེ་རེད། འཛམ་གླིང་ནང་ལ་རང་དང་པོ་སྒོམ་ས་དེ་ཡོད་པ་ཡིན་ཙང་ཁོ་གནས་ཆེན་ཆགས་འགྲོ་གི་རེད་ཟེར་ན། འདི་གི་སྐབས་ཀྱི་དྲི་བ་པའི་བསམ་པ་བླངས་སྟངས་དེ་ཐུགས་ནས་བསམ་པ་བླངས་པ་ནང་བཞིན་ཆགས་བཞག་བྱས་ཙང་གཅིག་པ་གཅིག་རྐྱང་རེད། ཨ་ནི་འོ་ན་དོན་འདི་རེད་འདུག་ཏི་སེ་དང་ཙཱ་རི་ཆོས་ཅན། ཁྱོད་གནས་ཆེན་ཡིན་པར་ཐལ། འཛམ་གླིང་ཙམ་པོ་གནས་ཆེན་ཡིན་པ་གང་ཞིག་འཛམ་གླིང་ཙམ་པོའི་ནང་དུ་ཏི་སེ་དང་དེ་ནས་ད་ཙཱ་རི་ཡང་འདུས་པའི་ཕྱིར་ཞེས་པའི་དོན་དག་ཡིན་ས་རེད་ཟེར་བ་རེད། འདི་ཡིན་ཞེས་པ་ཡིན་ཕྱིར་འདི་ཡིན་ས་རེད་ཟེར། འདི་ལག་པ་བྱས་པས་ན་དེ་ནས་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ལབ་ན་ཧ་ཅང་འདི་ལ་དེ་འདྲའི་གི་ཁྱེད་རང་གི་བསམ་བློ་གཏོང་སྟངས་འདི་ལ་རྒྱ་ཆེན་པོ་གོ་ཁག་པོ་བཤད་དགོས་མི་འདུག་འཇིག་རྟེན་པའི་དཔེ་ཅིག་བསྟན་བཞག་པ་ཡིན་ན་ལམ་སང་ར་འཕྲོད་འགྲོ་ས་རེད་ཟེར་བ་རེད། འོ་ན་འདི་འདྲ་ལབ་དགོས་ས་རེད་ཟེར། ཁྱེད་རང་ལ་ད་གཅིག་པ་གཅིག་རྐྱང་ས་སྐྱའི་ལྷ་ཁང་ཆེན་པོའི། ས་སྐྱའི་ལྷ་ཁང་ཆེན་མོའི་མཐོང་ཁུང་གི་དཀྱིལ་འཁོར་གྱི་རྟེན་འབྲེལ་ཁང་པ་ཆོས་ཅན། ཨ་ནི་གཙུག་ལག་ཁང་ཡིན་པར་ཐལ། ལྷ་ཁང་ཆེན་པོའི་ཁོངས་སུ་འདུས་པའི་ཕྱིར་ཟེར་བ་རེད། ཨ་ནི་མ་ཁྱབ་ལབ་མདོག་ཁ་པོ་རེད་ཟེར་བ་རེད། མ་ཁྱབ་ལབ་པ་བྱས་པ་ཡིན་ན་ལྷ་ཁང་ཆེན་མོའི་ཁོངས་སུ་འདུས་ན་གཙུག་ལག་ཁང་ཡིན་མ་ཁྱབ་ལབ་མདོག་ཁ་པོ་རེད་ལབ་ན་ལྷ་ཁང་ཆེན་པོ་གཙུག་ལག་ཁང་དུ་ཁས་མི་ལེན་པ་ཆགས་འགྲོ་གི་མ་རེད་པས། ཆགས་འགྲོ་གི་མ་རེད། ཆགས་འགྲོ་གི་རེད་ལབ་པ་དང་གཅིག་པ་རེད་ཟེར། ག་རེ་ཟེར་ན། དང་པོ་རང་སྒོམ་ས། དང་པོ་རང་སྒོམ་ས་དེ་གནས་ཆེན་དུ་ཁས་མི་ལེན་ན། གནས་ཆེན་དུ་ཁས་མི་ལེན་པར། དེ་ནི་འཛམ་གླིང་ཙམ་པོ་གནས་ཆེན་དུ་ཁས་མི་ལེན་པ་དང་གཅིག་པ་གཅིག་རྐྱང་རེད། དང་པོ་རང་སྒོམ་ས་དེ་གནས་ཆེན་ཡིན་པར་ཁས་མི་ལེན་ན། དེ་ནི་འཛམ་གླིང་ཙམ་པོ་གནས་ཆེན་མ་ཡིན་པར་ཐལ་ཟེར་བའི་ཁྱོད་རང་ལབ་ཀྱི་རེད་བ་ཟེར། གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས། ཏི་སེ་དང་གང་། ཏི་སེ་དང་ཙཱ་རི་ཆོས་ཅན། གནས་ཆེན་ཡིན་པར་ཐལ། འཛམ་གླིང་ཙམ་པོ་ཁོངས་སུ་འདུས་པའི་ཕྱིར་ཞེས་པའི་དྲི་བ་བཏང་ཡག་གི་འཆར་གཞི་བྱས་པ་རེད། འདི་ལ་ད་ལྟའི་ལན་འདི་གིས་འཕྲོད་ཀྱི་རེད་ཟེར། དེ་བཞིན་དུ་བསྟན་བཅོས་ཀྱི་བརྡ་ཆད་ལ་ཡང་། དེ་བཞིན་དུ་ འཇིག་རྟེན་པ་མ་ཟད་བསྟན་བཅོས་ཀྱི་བརྡ་ཆད་ལ་ཡང་སྤྱི་ཙམ་དང་ཁོངས་སུ་བསྡུས་པ་ཞེས་པའི་རྣམ་གཞག་མ་འདྲ་བ་ཡོད་རེད་ཟེར་བ་རེད། མི་འདྲ་བར་མང་སྟེ་མ་འདྲ་མང་པོ་ཞེ་པོ་ཅིག་འདི་ཚོ་ལ་བཤད་ན་རིམ་བཞིན་མང་པོ་ཡོད་རྒྱུ་རེད་ཟེར། དཔེར་ན། འཇིག་རྟེན་གྱི་བསྟན་བཅོས་ཀྱི་བརྡ་ཆད་འདི་འདྲ་འདྲ་པོ་ཅིག་མི་མཇེད་འཇིག་རྟེན་གྱི་ཁམས་དེ་ཆོས་ཅན། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཡིན་པར་ཐལ། དེ་ནས། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་ཁོངས་སུ་བསྡུས་པའི་ཕྱིར་ཏེ། དེ་ནས་འོག་མིན་སྟུག་པོ་བཀོད་པར་བཞུགས་པའི་སངས་རྒྱས་རྣམ་པར་སྣང་མཛད་མཚན་ལ་གངས་ཆེན་མཚོ་ཞེས་པའི་ཕྱག་མཐིལ་ན་ཡོད་པ་ཡིན་པའི་ཕྱིར་ཞེས་བཏང་ན། དེ་ནི་མ་འགྲིག་པ་ཁྱོན་ནས་ཡོད་མ་རེད་ཟེར་བ་རེད། དེ་ག་རེ་བཏང་སྟངས་འདྲ་པོ་རེད་དེ་བ་རེད། ད་དེ་ག་རེ་ཟེར་ན། དེའི་ཁོངས་སུ་བསྡུ་ན་དེ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་སོར་མོ་མུར་ཚོགས་ཀྱི་ཁོངས་སུ་བསྡུ་ན། སོར་མོ་མུར་ཚོགས་ཡིན་པས་ཁྱབ་པ་ཡོད་མ་རེད། སོར་མོ་མུར་ཚོགས་ཀྱི་ཁོངས་སུ་བསྡུས་པ་རེད་དེ། སོར་མོ་མུར་ཚོགས་རེད་ལབ་པ་བྱས་པ་ཡིན་ན་ནི། དེ་ནི་ཧ་ཅང་ཐལ་སོང་བ་རེད་བ། སོར་མོ་དེ་ནི་སོར་མོ་མཛུབ་མོ་བཙུགས་ཡོང་དུས་སྒང་ལ་མུར་ཚོགས་བཙུགས་ཡོང་བ་འདྲ་པོ་ཆགས་འགྲོ་གི་རེད། དེ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྤྱི་ཙམ་པ་དང་ཁོངས་སུ་བསྡུས་པ་ལ་མ་འདྲ་བའི་ཁྱད་པར་ཡོད་རེད་ཟེར་བ་རེད། དེ་ལས་གཞན་པའི་མི་འདོད་པ་ནི་བྱུང་བ་མ་མཐོང་། དེ་མ་ཡིན་པའི་དེ་ནི་མི་འདོད་པ་ཞེ་པོ་ཅིག་མགོ་ཐོག་ལ་རི་རབ་ལྷུང་བ་ནང་བཞིན་གྱི་ལྷུང་ཡ་ཁོ་རང་མི་འདུག་དེ་འདྲའི་གི་འཇིགས་སྣང་བསྐུལ་དགོས་ཡ་གང་མི་འདུག་གསུངས་པ་རེད། འོ་འདི་རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་དེ་གསུང་གི་འདུག་བ། བྲིས་པའི་རྒྱུ་མཚན། མ་བྲིས་ན་སྐྱོན། དེ་ནས་དངོས་ལ་གནོད་བྱེད་གསུམ་བཤད་ཀྱི། དངོས་ལ་གནོད་བྱེད་དངོས་རྐྱེན་གསུམ་བཤད་ཀྱི་འདུག་ད་བྲིས་པའི་རྒྱུ་མཚན་བྱས། ཨ་ནི་མ་བྲིས་པའི་སྐྱོན་བྱས། དངོས་ལན་གསུམ་བྱས་པ་རེད། ད་བྲིས་དགོས་པའི་རྒྱུ་མཚན་ག་རེ་ཡོད་ཟེར་དུས། བྲིས་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱུད་སྡེ་དང་། སྤྱིར་རྒྱུད་ཀྱི་གཞུང་། སྤྱིར་གསང་སྔགས་ཀྱི་རྒྱུད་སྡེ། སྒོས་སུ་དེ་ནས་མཚན་ལྡན་གྱི་རྒྱུད་ཀྱི་འགྲེལ་པ་ཚང་མའི་ནང་ལ། དེ་ནས་ཡུལ་ཅན་37ཟེར་བའི་གི་རྣམ་གཞག་གསལ་པོ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་འདི་ལ་བསམ་བློ་བཏང་ན་ཡང་ཨ་ནི་འདི་ག་བ་ལ་འདུག་ཟེར་འདྲི་དགོས་ཅིག་རང་བཞིན་གྱིས་ཆགས་འགྲོ་འདུག་གསུངས་འདུག་ལྷག་པར་དུ་སྡོམ་གསུམ་ནང་ལ་ཡུལ་ཅན་37དུ་རིག་པ་རྟོག་བཅས་དཔྱོད་བྱར་འགྱུར་ཞེས། དཔྱོད་པ་ལ་འགྲོ་ས་དེ་ཕྱི་རོལ་ཡུལ་ཅན་37ཡོད་རེད། དེ་ལ་འགྲོ་དགོས་རེད་ཅེས་གསུངས་པ་ཡིན་དུས། དེ་ནས་ད་འདི་གསུངས་ནས་གསུངས་པ་ཡིན་དུས། གྲངས་ཀ་ཚང་མ་ཅིག་རྒྱུད་ག་བ་ལ་ཡོད་ན་བསམ་པའི་ཤེས་འདོད་ཅིག་ཞུགས་པ་ཡིན་དུས། དེ་ལ་ཡང་ཐོག་ནས་བྲིས་པ་ཡིན་གསུངས་འདུག་མ་ཟད་པའི་འགྲེལ་པ་རྩོམ་པ་པོ་ཚང་མ་གིས་ཡུལ་37དེ་ལ་ཨ་ནི་གོ་ཆོད་པ་ཅིག་ཕན་ཐོགས་པ་ཅིག་བཤད་རྒྱུ་མི་འདུག་གསུངས་འདུག་དང་པོ་ལྟར་ཨ་ནི་འགྲེལ་པ་རྩོམ་པ་པོ་བཞིའི་ནང་ནས་སྐད་གྲགས་ཆེ་ཤོས་གཅིག་དེ། དེ་ནི་ལྷ་བཙུན་བསམ་ཡས་པ་རེད། ཁོང་ལ་ནི་ཕྱི་རོལ་ཡུལ། ཁོང་གིས་ནི་ཕྱི་རོལ་ཡུལ་37ཁོ་རང་ཡོད་མ་རེད་ལབ་ཀྱི་འདུག་ཟེར་བ་རེད། དེ་ལབ་ནས་ཁོས་ཁ་ལ་ཉན་བསྡད་པ་ཡིན་ན་ནི་སྡོམ་གསུམ་ནང་ན་ཡུལ་ཅན་37དུ་རིག་པ་བརྟུལ་ཞུགས་དཔྱོད་བྱར་འགྱུར་ཟེར་ན་དངོས་སུ་ཡོད་པ་དེ་དང་ཡང་འགལ་འགྲོ་གི་འདུག་དེ་ཁོང་གིས་དེ་ཡང་ཕན་ཐོགས་ཀྱི་མི་འདུག་དེ་ནི་མ་བྲིས་རང་བྲིས་རེད་ཟེར་བ་རེད། ད་དེ་ནས་གཉིས་པ་དེ་སླེབས་ཡོང་དུས་གང་ལ་དེ་རེད་བ། གཉིས་པ། འགྲེལ་པ་སྐད་གྲགས་ཆེ་ཤོས་རྩོམ་མཁན་གཉིས་པ་དེ་དེ་རེད། ག་སོ་རེད། དེ་ནས་སྤོས་ཁང་པ་རེད། དེ་ནས་སྤོས་ཁང་པ་ལ་ཕྱི་རོལ་ཡུལ་37ཡོད་མདོག་མདོག་བཤད་ཀྱི་འདུག་སྟེ། རེ་རེ་བཞིན་བགྲངས་ཤོག་ལབ་དུས་ཁོང་ལ་རེ་རེ་བཞིན་བགྲང་ཡ་མི་འདུག་ཟེར་གྱི་འདུག་དེ་ནས་དྲི་བ་མ་དྲིས་རང་དྲིས་རེད་ཟེར་བ། དྲི་དགོས་པའི་རྒྱུ་མཚན། ད་དེའི་འོག་ལ་སྐད་གྲགས་ཆེ་དེ་དེ་རེད་ཟེར། དགའ་གདོང་པ། དགའ་གདོང་པ་གིས་དེ་ནས་ཡུལ་ཅན་37ཡོད་མདོག་མདོག་བྱས་ནས། འདིའི་གི་རྒྱབ་ཁུངས་འདྲ་པོ་དེ། རྒྱབ་ལྗོངས་ཀྱི་ཁུངས་འདྲ་པོ་དེ་སངས་རྒྱས་ཕྲེང་ཞུ་བཤད་འགྲོ་འདུག་ཟེར། སངས་རྒྱས་ཕྲེང་ཞུ་བཤད་འགྲོ་དུས་སྐབས་ལ་སངས་རྒྱས་ཕྲེང་ཞུ་ནང་ལ་བཤད་པའི་ལུང་དེ་ཚོ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་ལུང་པ་དེ་ཚོ་གྲངས་ཀ་བརྒྱབ་པ་མ་གཏོགས། དེ་ནས་ཡུལ་ཅན་གྲངས་ཀ་བརྒྱབ་པའི་སྐབས་དེ་མ་རེད་ཟེར་བ་རེད། ཁོང་གི་བགྲང་ཡས་ནང་ལ་ནི་དེ་ནས་ཧོར་དང་ཧོར་ཆེན་པོ། རྒྱ་ནག་དང་རྒྱ་ནག་ཆེན་པོ། དེ་ཚོ་ཚང་མ་ཡི་སླེབས། དེ་ཚོ་ནི་ཡུལ་ཅན་ག་བ་ལ་ཡིན་རེད་སྐོར་ཡོད་མ་རེད་གསུངས། བྱས་ཙང་ཁོང་ཡང་ཕན་མ་ཐོགས་ཆགས་ཀྱི་འདུག་གསུངས་འདུག་ད་དེའི་འོག་ལ་དེ་རེད། དེའི་འོག་ལ་དེ་ནས་དེ་རེད། དགའ་གདོང་པ། དེའི་འོག་ད་དེ་དགའ་གདོང་པ་རེད་བ། ད་དེའི་འོག་ལ་དེ་རེད། ད་གཞོན་ནུ་སེང་གེ། གཞོན་ནུ་སེང་གེ་གིས་དེ་ནས་དེ་ག་སོ་རེད། དེ་ནས་བརྟག་གཉིས་ནང་ལ་37ཆ་ཚང་ཡོད་དུ་བཤད་ཀྱི་འདུག་ཟེར། དེ་ནས་ནི་མེད་པ་ཚང་མས་ཧ་གོ་གོ་ཤག་ཤག་རེད། ཨེ་བྱས་ཙང་དེ་ཡིན་དུས་ག་ལ། ད་ཡོད་ནས་གསུངས་བསྡད་པ་ཅིག་འགྲེལ་པ་རྩོམ་པ་པོ་དེ་ཚོ་ནི་ཆ་ཚང་བ་རེ་ཅིག་ཐོན་རྒྱུ་མེད་པ་ཅིག་ དེ་འདྲའི་གི་གནད་འགག་ཐུག་ཡོང་དུས་སྐབས་ལ་ཨ་ནི་ཁོང་གིས་དྲི་བ་བཏང་པ་ཡིན་གསུངས། དྲིས་པའི་རྒྱུ་མཚན་དེ་རེད། ད་འོ་ན་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནས་ཁོང་གིས་གསུངས་དུས་ད་ངོས་ལེན་དེ་འདྲ་བྱེད་དགོས་རེད་གསུངས་ན། བརྟག་གཉིས་ནང་ལ་32ཡོད་ཐག་ཆོད་རེད་བསྡད་པ་རེད་ཟེར་གྱི་འདུག་ད་དེའི་སྟེང་དུ་བདུན་ཅིག་རྒྱབ་དགོས་ཀྱི་ཡོད། ལྔ་ཅིག་རྒྱབ་དགོས་ཀྱི་ཡོད་རེད། ལྔ་དེ་ག་འདྲ་རྒྱབ་དགོས་རེད་ཟེར་དུས། དེ་ནས་བསྡུ་བ་དང་ངེས་པའི་བསྡུ་བ་ལ་དབྱེ་བའི་ཡ་གྱལ་གཉིས་གཉིས་ཡོད་རེད། བསྡོམས་ན་བཞི་བྱས། མི་སློབ་པའི་གནས། དེ་ནས་རྡོ་རྗེ་གདན་ལྟ་བུ་བཞག་ནའི་འགྲིག་རེད། ཡང་ན་འོག་མིན། ད་སངས་རྒྱས་སངས་རྒྱས་ས། དེ་ནས་ཕྱིའི་སངས་རྒྱས་ས་ལ་བསམ་བློ་བཏང་ན་ནི་རྡོ་རྗེ་གདན་ལྟ་བུ། ནང་གི་སངས་རྒྱས་ས་ལ་འོག་མིན་གནས་ལྟ་བུ། འདི་བསྡོམས་བཞག་ན་37ཆགས་འགྲོ་གི་རེད་གསུངས་འདུག་དེ་འདྲ་ཅིག་གྲངས་ཀ་བརྒྱབ་ན་འགྲིག་གི་རེད་གསུངས་འདུག་དེ་གསུངས་འདུག་སྟེ། དེ་ནས་པཎ་ཆེན་རིན་པོ་ཆེ་ལ། བརྟག་གཉིས་ལྟ་བུའི་གཞུང་ནང་ནས་ཆ་ཚང་32སྟོན་ཡ་ཅིག་རག་མི་འདུག་དེ་ཡང་32སྟེང་དུ་ལྷན་པ་ཅིག་རྒྱག་དགོས་ཐུག་བཞག་ད་བདེ་མཆོག་ནང་ལ་ཡང་དེ་ནང་བཞིན་རེད། བདེ་མཆོག་ལ་37གསུངས་པ་རེད། ག་རེ་ཟེར་ན། ཡུལ་24ཀུན་མཁྱེན་གསུང་བ་ན་ཡོད་ཡོད་པ་རེད། ད་དེའི་སྟེང་དུ་དེ་ནས། ད་24པའི་སྟེང་དུ་ལྷག་མ་ག་ཚོད་དགོས་ཀྱི་རེད་ཟེར་ན། 13དགོས་ཀྱི་ཡོད་རེད། 13དེ་ཀྱེ་རྡོར་ནས་བཤད་པའི་གནས་ཆེན་13གཅིག་ཨ་ནི་བདེ་མཆོག་གི་སྟེང་དུ་རྩ་བཞག་དགོས་རེད། དེ་ནས་37ཆགས་འགྲོ་གི་རེད་ཟེར་གྱི་འདུག་དེ་འདྲས་ཆགས་ཀྱི་འདུག་དེ་འདྲས་ཆགས་ན་ཡང་དཀའ་ལས་ཁག་པོ་འདྲ་བོ་རེད། བྱས་ཙང་ངོས་ལེན་37བརྩི་སྟངས་འདུག་ཟེར་ཡིན་གསུངས་འདུག་ལགས་སོ།